བཀྲ་ཤིས་བདེ་ལེགས། ཤེར་བྱས་དྲན་པ་མ་བརྗེད་པ་གནང་རོགས་གནང་། བཀའ་དྲིན། ཤེར་བྱས་དྲན་པ་མ་བརྗེད་པ་གནང་རོགས་གནང་། ད་དེ་རིང་ང་དེ་ད་ད་ལྟ་དངོས་གནས་ད་ད་ན་དེ་བསྡད་བཅུག་མི་འདུག་ར། དེ་བྱས་ནས་ད་རིང་འུ་ཐུག་ནས་མར་ཐོན་དགོས་ཁེལ་སོང་ཞུ་བ་ཡིན་ར། ད་ན་དེ་གས་ཀྱི་ཊར་གེཊ་དེ་ག་རེ་རེད་འདུག་ལབ་ན། ད་མདོ་སྟོད་རྒྱ་ཆེ་མི་མང་། ཨ་ནི་དམིགས་བསལ་གྱི་ཨ་ནི་ད་ཁོ་མདོ་སྟོད་ཀྱི་མི་ཅིག་ཡིན་པ་ཡིན་ན་ཨ་ནི་ད་ན་གི་དགྲ་རེད་འདུག་ཨ་ནི་དེ་བྱས་ནས་མདོ་སྟོད་མི་ཅིག་གིས་སྐད་ཆ་ཡག་པ་བཤད་ན་རེད། བོད་མི་མང་བོད་སྤྱི་པ་གི་རྩ་དོན་བཤད་པ་ཡིན་ན་རེད། བོད་སྤྱི་ཡོངས་ཀྱི་ཨ་ནི་སྐོར་ལ་བཤད་པ་ཡིན་ན་རེད། ད་ད་ན་དེ་གས་བསྡད་བཅུག་གི་མི་འདུག་ཨ། དེ་ཡིན་དུས་བསམ་པ་ལ་ཡ་ད་ངེད་ཀྱིས་ཁོང་ཚོ་ལ་ལན་འདེབས་ཤིག་མ་བྱས་རང་བྱས་རེད་ཤག་ར། ཡིན་ན་ཡང་ཁྱེད་རྣམ་པ་གིས་ཨ་ནི་ངེད་ཀྱི་དྲ་རྒྱ་དེ་ཤེར་བྱས་དྲན་པ་མ་བརྗེད་པ་གནང་རོགས་གནང་། ག་ཅི་ལབ་ན། ངེད་ཀྱིས་འདི་ག་ལ་ཨ་ནི་ཤེར་བྱས་མ་ཆོག་ཡ་བཟོ་འདུག་ཨ། ཁ་སང་སྔོན་མ་ཁོང་ཚོ་གིས་གནོན་ཤུགས་སྤྲད་བྱས་ཨ་ནི་ཕེ་སི་བུག་མཉམ་དུ་རྙོག་དྲ་དཔེ་མང་པོ་ལྷག་སོང་ཨ། ཨ་ནི་དེ་ཤུགས་ལ་ཡ་ད་ད་ལྟ་ཤེར་བྱས་ཆོག་གི་མི་འདུག་ར། དེ་བྱས་ནས་ངེད་ཀྱིས་ཨ་ནི་ཁྱེད་རྣམ་པ་ཤེར་བྱས་དྲན་པ་མ་བརྗེད་པ་གནང་རོགས་གནང་ར། ད་ཡིན་པ་ཡིན་ན་ཡང་ང་ད་ལྟ་ད་ན་གི་ཨ་ནི་ད་མི་མང་ད་ཀླད་སྟོང་དེ་ཚོ་ཀླད་སྟོང་ཆོས་སྐྱིད་སྨྱོན་པ་དང་ཀླད་སྟོང་འཇམ་དབྱངས་བསྟན་འཛིན་འདྲ་བོ་བེད་སྤྱོད་བཏང་བྱས། ད་ད་ལྟ་མདོ་སྟོད་ཆུ་བཞི་སྒང་དྲུག་དང་ད་ག་ནང་བཞིན་གྱི་ཁོང་ཚོ་གི་ཊར་གེཊ་བྱེད་ཡ་འདི་ཨ་ནི་ད་ད་ལྟ་མདོ་སྟོད་ཡིན་ནའི་རེད། ད་ད་ན་ཁོ་རང་ཚོ་མ་དགའ་ས་ཅིག་གིས་བོད་སྤྱི་པ་གི་ཆེད་དུ་སྐད་ཆ་ག་འདྲ་བཤད་པ་ཡིན་ན་ཁོང་ཚོ་ཊར་གེཊ་བྱེད་ཀྱི་འདུག་ཨ། དེ་ད་ན་ཁྱོད་ཚོ་གིས་ཁ་བཙུམ་ནས་མ་བསྡད་པ་བྱས་ཁྱོད་ཚོ་གིས་བོད་པའི་ཤོད་ཚོ་དཀྲུག་གི་འདུག་ད་ངས་བཤད་ཀྱི་ཡོད་རེད་བ། ད་ན་ཁྱོད་ཚོ་གིས་ཁྱོད་རང་ཚོ་གི་ལས་དོན་དང་ཁྱོད་རང་ཚོ་གི་དམིགས་ཡུལ་དུ་མ་འགྲིག་པ་ཡིན་ན་ཁྱོད་རང་ཚོ་གིས་བོད་པའི་ཤོད་ཚོ་གཏོར་ཡ་དང་བོད་པ་ནང་ལོགས་ལ་ཡ་གཅིག་གཅིག་ལ་ཡ་ཨ་ནི་བརྙས་བཅོས་བྱེད་ཡ་དང་གཅིག་གཅིག་ལ་ཌི་སི་ཀི་རི་མི་ནེ་ཤན་བྱེད་ཡ་འདི་ད་ན་ཁྱོད་རང་ཚོ་གི་ཆ་ཤས་རེད་འདུག་ད། ཁ་གི་ཁྱོད་རང་ཚོ་ག་ལབ་དགོས་རེད། ཆོས་སྐྱིད་སྨྱོན་པ་འདྲ་བོ་ཡིན་པ་ཡིན་ན་ཨ་ནི་རྦད་དེ་བུད་མེད་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ལབ་དགོས་ར། བུད་མེད་བུད་མེད་ལ་བརྙས་བཅོས་ག་ཚོད་བྱེད་ཀྱི་འདུག་ཨ་ཅག་ནོར་བུ་ལྷ་མོ་ལགས་ཀྱིས་སྤུ་གུ་ཤི་ན་སྡུག་གྱོང་རེད་ལབ་པ་རེད། ང་ལ་སྤུ་གུ་ཤི་བ་ཤོག་ལ་སྨོན་ལམ་རྒྱག་རེད། ཡིན་ན་དངོས་ཡོད་གནས་ཚུལ་གནད་འགག་དེ་ག་རེ་བྱུང་བ་རེད། ཁོ་རང་ལ་བྱུང་བ་རེད། ཁོ་རང་གིས་སྨྱོ་ཚུལ་ཚུལ་དགུ་ཚུལ་ཚུལ་སྐད་ཆ་མང་པོ་བཤད་ནས་ཁོ་རང་པཱ་ལགས་གྲོངས་སོང་བ། ང་ཚོ་མིག་མཐོང་ས་ལ་ཁོ་རང་བྱུང་སོང་བ། ཁོ་རང་གིས་རྦད་དུ་ཤོད་ཚོ་དྲ་རྒྱ་ནང་ལ་སྨྱོ་ཚུལ་དགུ་ཚུལ་བཤད་དུ་མ་བཤད་བཤད་ནས་ཨ་ནི་ཁོ་རང་པཱ་ལགས་གྲོངས་སོང་བ། ད་ལྟ་ཆོས་སྐྱིད་སྨྱོན་པ་ཆ་བཞག་པ་ཡིན་ན་རེད་བ། ད་ལྟ་ཆོས་སྐྱིད་སྨྱོན་པ་ཡིས་ང་ཚོ་ཅིག་གཏོར་མ་དང་ཅིག་མི་ལ་ཡ་ཞུ་བཤད་ཀྱི་འདུག་ཁྱོད་རང་ལས་སྡུག་ཆོས་སྐྱིད་སྨྱོན་པ་ཁྱོད་རང་ལས་སྡུག་དངོས་གནས་བོད་པའི་སྤྱི་ཚོགས་ཀྱི་ལ་སྐྱེ་དམན་ཡོད་ཀྱི་མ་རེད་ཞུ་བ་ཡིན་རེད་བ། ག་རེ་བྱས་ལབ་ན་ཁྱོད་རང་གིས་ད་ད་ལྟ་ག་འདྲ་ག་འདྲ་བྱེད་ཀྱི་འདུག་བོད་པའི་སྤྱི་ཚོགས་ག་འདྲ་ག་འདྲ་དཀྲུག་གི་འདུག་ཁྱོད་ཀྱིས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ག་ཚོད་བཟོ་གི་འདུག་རེད་བ། ད་ད་ལྟ་ཁྱོད་རང་གིས་ལབ་ཡ་ལ་ག་ལབ་དགོས་རེད། ཁྱོད་རང་བུད་མེད་ཀྱི་ཆེད་དུ་ཡིན་ལབ་དགོས་རེད། བུད་མེད་ཀྱི་ཆེད་དུ་ཡིན་པ་ཡིན་ན་ཨ་ནི་ཁྱོད་ཀྱིས་བུད་མེད་ཀྱི་ཆེད་དུ་བཤད་ད་རེད་བ། བུད་མེད་ཆེད་དུ་བཤད་ཀྱི་མི་འདུག་ཨ། ཁྱོད་ཀྱིས་བུད་མེད་དེ་ཚོ་ལ་ག་ལབ་ཀྱི་འདུག་ད་ངེད་ཀྱིས་ལབ་སོང་། ཨ་ཅག་ནོར་བུ་ལྷ་མོ་ལ་ག་རེ་ལབ་སོང་། ང་ལ་ག་ལབ་སོང་། དངོས་ཡོད་གནས་ཚུལ་བཤད་ན་ཁྱོད་རང་སྤུ་གུ་གཅིག་སྐྱེ་མ་ཆོག་སྐྱེ་མ་ཐུབ་རྒྱུ་བུད་མེད་ཅིག་ཡིན་པ། ད་ལྟ་ཁྱོད་རང་ལ་སྤྱི་ཚོགས་ནང་ལ་རྙོག་དྲ་ག་ཚོད་ཡོད། ད་དུང་བུད་མེད་སྐོར་ལ་ཅིག་ཞུ་ཅིག་བཤད་ཁ་བྱས་ནས་བུད་མེད་སྐོར་ལ་ཞུ་བཤད་ཡ་ལྷག་མི་འདུག་ཁྱོད་རང་ཡོད་ཨ། ཁྱོད་རང་གིས་ད་ལྟ་བར་དུ་བོད་པའི་སྤྱི་ཚོགས་དཀྲུག་མཁན་དེ་ད་ན་ཁྱོད་རང་ཚོ་རེད་ཤག་རེད་བ། ངས་དངོས་ཡོད་གནས་ཚུལ་ལབ་ཀྱི་ཡོད་རེད་བ། ད་ལྟ་ང་ཚོ་ཡི་ད་ཁྲིམས་ཞིབ་པ་འདི་ཡ་འདི་སྤྱི་ཟླ་3་པ་ནང་ལ་ཁྲིམས་ཞིབ་པ་འདི་ཁྲིམས་ཞིབ་པ་ཇག་པ་འདི་མ་བསྟན་འཛིན་ལུང་རྟོགས་ཕར་འགྲོ་ཚར་བའི་གཞུག་ལ་ཡ་ཨ་ནི་ང་ཚོ་གཙང་སྦྲ་འདྲ་བོ་ཅིག་ཆགས་ས་ཨ་ས་ས་འདྲ་བོ་རྒྱབ་ཏེ་འདི་བསྡད་དུས་བསམ་པ་ལ་ཁྱོད་ཚོ་གི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་སྐད་བཤད་མཁན་ཚང་མ་ལ་ཁྱོད་ཚོ་གཏོར་བཤིག་བཏང་ག་སླེབས་འདུག་ཨ་ནི་འདི་བས་དུ་འདི་ནང་ལ་ཡ་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་འདྲ་བོ་ཅིག་འཁྱེར། འདི་ནང་ལ་ཡ་ཨ་ནི་ཕྱོགས་ལྷུང་འདྲ་བོ་ཅིག་འཁྱེར་བྱས་སླེབས་འདུག་ཁྱོད་ཚོ། དཔེ་ཆ་ཆ་བཞག་པ་ཡིན་ན་རེད་ད་ར། ཁྱོད་ཚོ་གིས་གོང་ས་མཆོག་བཀའ་ལ་བརྩི་གི་ཡིན་ཟེར། ག་དུས་ཡིན་ན་བཤད་ཡ་དེ་གོང་ས་མཆོག་བཀའ་ལ་བརྩི་གི་ཡིན་ཟེར་གསུངས་གནང་གི་ཡོད་རེད་བ། ཡིན་ནའི་ཀྱང་གོང་ས་མཆོག་གིས་བཙུགས་བཞག་ཆོག་གི་ཨ་ནི་བོད་མི་མང་གི་སྤྱི་འཐུས་ཁྱོད་ཚོ་ལ་མི་དགོས་ལབ་ཀྱི་ཡོད་རེད། དམིགས་བསལ་གྱི་ཆོས་ཕྱོགས་སྤྱི་འཐུས་མི་དགོས་ལབ་ཀྱི་ཡོད་རེད་ད། ད་དེ་གོང་ས་མཆོག་བཀའ་ལ་བརྩི་མཁན་རེད་པས། གོང་ས་མཆོག་བཀའ་ལ་བརྩི་ན་ཆོས་ཕྱོགས་སྤྱི་འཐུས་གལ་ཆེ་ཤོས་རེད་བ། ང་ཚོ་བཙན་བྱོལ་ནང་ལ་ཡ་གལ་ཆེ་ཤོས་དེ་གོང་ས་མཆོག་གིས་དང་པོ་ང་ཚོ་བཀའ་ཤག་དང་སྒེར་སྐུ་ཞིག་ཡ་མ་བཙུགས་སྔོན་ལ་ཡ་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་བཙུགས་རེད་བ། དེ་ནང་ལ་ཡ་ཨ་ནི་ཆོས་ཕྱོགས་སྤྱི་འཐུས་གལ་ཆེ་ཤོས་ནང་གི་ཆེ་ཤོས་བྱས་ནས་གོང་ས་མཆོག་གིས་བཙུགས་གནང་རེད་བ། ད་གོང་ས་མཆོག་དགུང་ལོ་མཐོ་པོ་ཆགས་འོང་དུས་བསམ་པ་ལ་ཁྱོད་ཚོ་ཆོས་ཕྱོགས་སྤྱི་འཐུས་མི་དགོས་ལབ་ཀྱི་འདུག་དེ་ཞབས་འདྲེན་རེད་བ། ངོ་ཚ་ཡ་རེད་བ། ཆོས་ཕྱོགས་སྤྱི་འཐུས་མི་དགོས་ལབ་ཡ་དེ་ཚོ་ད་ད་ལྟ་ག་ལབ་ཀྱི་འདུག་ཨ་མ་བསྟན་དབྱངས་ཀྱིས་དངོས་གནས་དཔེ་དུ་ཕར་ཕྱོགས་ལ་ཁ་རྒྱག་པ་བྱས་ནས་བཤད་ཀྱི་འདུག་ཆོས་ཕྱོགས་སྤྱི་འཐུས་མི་དགོས་ལབ་བྱས་ཨ་མ་བསྟན་དབྱངས་ག་ཚོད་ཁ་རྒྱག་པ་བཤད་ཀྱི་འདུག་ཨ་མ་བསྟན་དབྱངས་ཀྱིས། ཆོས་ཕྱོགས་སྤྱི་འཐུས་མི་དགོས་ལབ་ཡ་ཅིག་ལ་ཨ་མ་བསྟན་དབྱངས་རང་ག་རེ་བྱས་བཞག་ཡོད། ཆོས་ཕྱོགས་ཁག་གཅིག་གིས་ང་ཚོ་བོད་ལ་ཡ་ཨ་ནི་བོད་པ་ལ་ཞབས་ཕྱི་ཞུ་བཞག་ཆོག་ད་ཨ་མ་བསྟན་དབྱངས་རང་གིས་བྱེད་ཐུབ་ཀྱི་མེད་པ། ཆོས་ད་ལྟ་ང་ཚོ་གི་བོད་པ་ལ་ཡ་འདི་འཛམ་བུ་གླིང་མདུན་ལ་ཡ་མགོ་ཆག་ཆག་འགྲོ་ཆོག་ཡ་དེ་ཆོས་ཕྱོགས་དེ་གའི་ཆོས་ཕྱོགས་རྣམ་པ་དེ་གའི་བཀའ་དྲིན་རེད། ག་རེ་བྱས་རེད་ལབ་ན། གོང་ས་མཆོག་བརྩིས་པ་བྱས་ནས་ཨ་ནི་ཆོས་བརྒྱུད་ཀྱི་བླ་ཆེན་ཁག་འདི་གས་ཀྱིས་འཛམ་བུ་གླིང་ལ་ཡང་བོད་པ་གི་ཡ་རབས་སྤྱོད་བཟང་བོད་པ་གི་ཆོས་དང་རིག་གཞུང་དེ་ཚོ་ཨ་ནི་སྟོན་ནས་འགྲོ་ནི། ཨ་ནི་ད་ད་ལྟ་ང་རང་ཚོ་གི་ཨ་ནི་བོད་པ་ལབ་ཡ་འདི་ཡ་རབས་སྤྱོད་བཟང་ཡོད་རེད་ལབ་དགོས་ཡ་འདི་ཨ་ནི་ཆོས་བརྒྱུད་ལབ་ཡ་གི་ཨ་ནི་སྐལ་བ་བཟང་པོ་དེ་ཆོས་བརྒྱུད་སྤྱི་འཐུས་སྐབས་སུ་ཐོབ་པ་རེད་བ། ཆོས་བརྒྱུད་སྤྱི་འཐུས་སྐབས་སུ་ཨ་ནི་ང་ཚོ་ལ་ཡ་ད་འདི་གི་ཨ་ནི་ང་རང་ཚོ་ལ་ཡ་ཨ་ནི་ད་མིག་དཔེ་བཟང་པོ་དེ་ཐོབ་པ་རེད་བ། ད་ཡིན་ན་ཡང་2016ལོ་ནས་བྱས་ཁྱོད་རང་ཚོ་དར་ནག་དེ་ཚོ་གི་མི་གཅིག་བཅག་ཡག་ཆེད་དུ་ཨ་ནི་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ནང་ལ་འཛུལ། ཨ་ནི་དངོས་གནས་དོན་གཅོད་ནང་ལ་ངོ་རྒོལ་རྒྱབ། འཛམ་བུ་གླིང་མདུན་ལ་ང་ཚོ་ཞབས་འདྲེན་ཞུས་ནས་ངོ་རྒོལ་རྒྱབ་ནི་དར་ནག་ཁྱོད་ཚོ་གིས་ཨ་ནི་ད་ད་ལྟ་ཞབས་འདྲེན་ཞུ་རེད་བ། ད་ད་ག་ནང་བཞིན་ཁ་སང་ཆོས་སྐྱིད་སྨྱོན་པ་རྒྱ་གར་ཚགས་པར་ནས་ཐོན་དགོས་ཡ་བཟོས་སོང་བ། ཆོས་སྐྱིད་སྨྱོན་པ་ཨ་ནི་ཁ་སང་རྒྱ་གར་པུ་ལི་སི་ནང་ལ་རྙོག་དྲ་བཟོས་སོང་བ། ཆོས་སྐྱིད་སྨྱོན་པ་ཡིས་ད་དུང་ཅིག་ཧ་ཡང་འདི་འཇུ་ཧ་ཡང་འདི་འཇུ་ལ། ཆོས་སྐྱིད་སྨྱོན་པ་ཁྱོད་རང་བུད་མེད་དོན་དག་ལ་སྐད་ཆ་བཤད་ཡ་ཁོ་རང་ལྷག་མི་འདུག་ཞུ་ཡ་ཡིན་ད། སྨྱོན་པ་ཁྱོད་རང་ཤ་པ་ཁྱོད་རང་ཤ་པ་ཆོས་སྐྱིད་སྨྱོན་པ་ཁྱོད་རང་ཁ་ཁ་བསྡད་ན་ཡག་པོ་འདུག་ཞུ་ཡ་ཡིན་ད། ཁྱོད་ཁ་ཁ་མ་བསྡད་པ་ཡིན་ན་ཆོས་སྐྱིད་སྨྱོན་པ་ཁྱོད་རང་གི་ལབ་རྒྱུ་ཆ་ཚང་ཧ་མ་གོ་བ་དེ་འདྲ་མེད་ད་ཞུ་ཡ་ཡིན་ད། སྨྱོན་པ་ཁྱོད་རང་། སྨྱོན་པ་ཁྱོད་རང་གཟབ་གཟབ་ཅིག་ཞུ་ཡ་ཡིན་ད་རོ། ང་ཚོ་ལ་ཞུ་ཤེས་ཀྱི་འདུག་ཁྱོད་རང་གི་ཆོས་སྐྱིད་སྨྱོན་པ་ཁྱོད་རང་གི། ཁྱོད་ཁ་ཙམ་ཁྱོད་ཧ་ཡང་འདི་འཇོག་ལབ་ཡག་བསྡད་མི་འདུག་ཁྱོད་རང་ཉིས་སྟོང་རྗེས་ལ་ཁྱོད་རང་ཕ་ཨ་རི་ལ་མ་འགྲོ་གོང་ཞབས་འདྲེན་ག་ཚོད་ཞུས་བཞག་ཡོད་རེད་བ། བོད་པ་སྤྱི་ཚོགས་ཆུང་ཆུང་འདི་ནང་རྙོག་དྲ་ག་ཚོད་བཟོས་བཞག་ཡོད་རེད་བ། ད་ད་ལྟ་ཡང་ཨ་རི་ལ་འགྲོ་ནས་རྙོག་དྲ་ག་ཚོད་བཟོ་གི་འདུག་རེད་བ། བོད་པ་སྤྱི་ཚོགས་ནང་ལ་ག་ཚོད་དཀྲུག་གི་འདུག་རེད་བ། ད་ད་ལྟ་ང་རང་བོད་པ་སྤྱི་ཚོགས་ཚང་མ་འཇམ་ཐིག་ཐིག་ཆགས་དུས་ཙམ་པ་ལ་ཡང་ཨ་མ་བསྟན་དབྱངས་དང་ཆོས་སྐྱིད་སྨྱོན་པ་ཨ་ནི་ད་ལྟ་ག་རེ། དེ་འཇམ་དབྱངས་བསྟན་འཛིན་ཚང་མ་མར་ཐོན་ནས་ཡང་བོད་པའི་སྤྱི་ཚོགས་དཀྲུག་ག་སླེབས་འདུག་ད་འདོད་ཀྱི་གཏོར་མ་དང་ཅི་ཧ་ཡང་འདི་འཇོག་ལ་ཞུ་ཤེས་ཀྱི་འདུག་ར། ཁ་ཙམ་བསྡད་ན་ཡག་པོ་འདུག་ཞུ་ཡ་ཡིན་ར། ཁྱེད་རང་ཚོ་སྐད་ཆ་བཤད་ཡ་ལ་སོ་སོ་གི་བོད་སྤྱི་པ་ལ་ཞབས་ཕྱི་ག་རེ་ཞུ་བཞག་ཡོད། སོ་སོ་ག་རེ་བྱས་བཞག་ཡོད། འདི་གས་དེ་སོང་དང་ཨ་ནི་སོ་སོ་གི་མི་ཚེ་ནང་ལ་ད་ལྟ་ལས་ཀ་ག་རེ་བྱེད་ཀྱི་ཡོད། ད་ལྟ་མི་ཚེ་ནང་ལ་ཡ་ཨ་ནི་སོ་སོ་ལ་ཡ་ཨ་ནི་དངོས་གནས་ཀྱི་ཆེད་དུ་འཕགས་པ་གི་སོ་སོ་གི་ཨ་ནི་མི་ཚེ་མདུན་ལམ་དེ་ག་འདྲས་བྱས་བཞག་ཡོད། སོ་སོ་ལ་དངོས་གནས་ཀྱི་སྒྲིག་འཇུག་ག་རེ་བྱས་བཞག་ཡོད་རེད་བ། དེ་གས་སོང་བཏང་དགོས་རེད་མ་གཏོགས། གལ་སྲིད་བུད་མེད་ཀྱི་དོན་དག་ལ་བཤད་པ་ཡིན་ན་ཁྱོད་རང་གི་བུད་མེད་དོན་དག་ལ་ག་རེ་བྱས་བཞག་ཡོད། བུད་མེད་ཀྱི་དོན་དག་ཆེད་དུ་ཨ་ནི་ཁྱོད་རང་ལ་སོ་ཡ། མཚམས་མཚམས་ནས་བཙན་དབང་ཁྱོད་རང་སྤུན་ཀྱག་བུ་མོ་ལ་བྱུང་ལབ་བར་ཁྱོད་རང་སོ་སོ་ལ་བྱུང་ལབ་དེ་ཐུག་ས་ཡོད་རེད་ད། འཛམ་བུ་གླིང་པའི་ཁྲལ་ཐོག་ལ་ཐུག་བྱས་ཨ་ནི་བཤད་དགོས་གོ་དེ། ཁྲལ་འགྲོ་ས་ཡོད་རེད། དེ་ལ་ཁྲལ་དེ་སྒྲིག་གཞི་འགྲོ་ས་རེད། དེ་ཐུག་ཏག་ཏག་བཟོ་དགོས་གོ་རེད་མ་གཏོགས་ཅིག་ཨོའི། བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ག་ལས་མ་རེད་ད། དེ་ཁྱོད་རང་ལ་བཙན་དབང་བཏང་ན་དེ་འཛམ་བུ་གླིང་སྐྱ་ཁྲལ་ག་རེ་ཡིན་ན་འཛམ་བུ་གླིང་ཁྲལ་ལ་འགེལ་དགོས་རེད། དེ་ཁྲལ་ལ་ཐུག་བྱས་ཏག་ཏག་བཟོ་དགོས་གོ་རེད་མ་གཏོགས་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ག་ཚོད་སྤྱི་ཚོགས་ནང་ལ་ཕར་ཕྱོགས་འདི་ལ་ཡ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་བྱས་ཕར་ཕྱོགས་འདི་ལ་ཅིག་འགྲིག་གི་མི་འདུག་ཡར་ཕྱོགས་ལ་ཅིག་འགྲིག་གི་མི་འདུག་མར་ཕྱོགས་ལ་ཅིག་འགྲིག་གི་མི་འདུག་ལ་བཤད་ཡ་མ་རེད་ད། དེ་གས་དེ་ཁྱོད་རང་གི་ཁྲལ་དང་མཐུན་པ་གི་ལས་ཀ་ཅིག་བྱེད་ཐུབ་ཀྱི་མ་རེད་ད། གལ་སྲིད་དངོས་གནས་ཀྱི་བཙན་དབང་ཁྱོད་རང་ཨ་ཅག་ལ་བཏང་ཡོད་པ་ཡིན་ན་རེད། ཁྱོད་རང་ལ་བཏང་ཡོད་པ་ཡིན་ན་རེད། ཡིན་མིན་ཡང་ན་ཁྱོད་རང་གི་བུད་མེད་ཀྱི་ལས་དོན་ལ་དེ་འདྲས་ཀྱི་ཕྱག་ལས་གནང་གི་ཡོད་པ་ཡིན་ན་ད་ལྟ་དེ་འདྲས་དཀའ་ངལ་འཕྲད་བསྡད་མཁན་མང་པོ་ཡོད་རེད། ཨ་ནི་ཁྱོད་རང་ཚོ་ལ་དཀའ་ངལ་འཕྲད་དོ་དེ། རྒྱ་གར་ཁྲལ་ཐོག་ལ་འགྲོ་དགོས། རྒྱ་གར་ལ་ཡིན་པ་ཡིན་ན་ཨ་རི་ལ་ཡིན་པ་ཡིན་ན་ཨ་རིའི་ཁྲལ་ཐོག་ལ་འགྲོ་ནས་བཟོ་དགོས་ཀྱི་རེད་མ་གཏོགས་ཁྱོད་རང་དེ་ང་ཚོ་བོད་པའི་སྤྱི་ཚོགས་དཀྲུག་ཡ་ཆེད་དུ་མ་རེད་ད་ཡོད། དེ་བྱས་ད་ག་ནང་བཞིན་གྱི་ཁྱོད་རང་གི་བུད་མེད་དོན་དག་ལ་ལས་ཀ་བྱེད་ཀྱི་མེད་པ་དེ་གསལ་པོ་ག་རེ་ལབ་ན། གལ་སྲིད་ཁྱོད་རང་གི་བུད་མེད་དོན་དག་ཆེད་དུ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་རེད་ད་ར། ཁྱོད་རང་གི་བུད་མེད་འདི་ཚོ་ལ་ཡ་ཨ་ནི་བུད་མེད་འདི་ཚོ་གི་སྤུ་གུ་ཤི་བ་ཤོར་དང་ཨ་ནི་ཁྱོད་རང་གི་ནང་མི་འདི་ཚོ་ལ་དམའ་འབེབས་བཏང་ཨ་ནི་ཁྱོད་རང་གི་དཔེ་ཅིག་ཆ་བཞག་ན་རེད་ད་ར། ཚེ་བརྟན་ཊི་བེཊ་ལ་ཡ་ཁྱོད་རང་གི་ཧ་ཡང་འདི་འཇོག་ལེགས་ད། ཁྱོད་རང་སྡུམ་པ་ལ་ལྟ་དང་། གདོན་འདྲེ་འདྲ་བོ་ཞིག་འདུག་ཨ། ད་དུང་མི་ལ་ཧ་ཡང་འདི་འཇོག་ལབ་ཡ་ལྷག་འདུག་ཨ་ཁྱོད། ཁ་ཙམ་བསྡད་ན་ཡག་པོ་འདུག་རེད་བ། ཁྱོད་རང་གི་ད་ལྟ་མི་ལ་བརྙས་བཅོས་བཤད་ཡ་ཏོག་ཙམ་མང་དྲགས་སོང་། ངས་ཁྱོད་རང་ལ་མི་གཅིག་ལ་ལབ་མ་དགོས་ན་བསམ་བསྡད་ཡོད་རེད་བ། ཡིན་ན་ཁྱོད་ཀྱིས་བརྙས་བཅོས་བཤད་ཡ་མང་དྲགས་སོང་ཞུ་ཡ་ཡིན་རེད་བ། སོ་སོ་སོན་དང་སོ་སོ་མར་ཉན་ནས་སོན་དང་ར། ཁྱོད་རང་ད་ལྟ་བར་དུ་ག་རེ་བྱས་བཞག་ཡོད། ཁྱོད་ངོ་ཤེས་པ་ཚང་མ་གིས་ཁྱོད་ག་རེ་བྱས་བཞག་ཡོད་ཚང་མ་ཧ་གོ་གི་རེད་ད། ཁྱོད་རང་ད་ལྟ་བར་དུ་ག་རེ་བྱས་བཞག་ཡོད། ཁྱོད་རང་མི་ཚེ་ནང་ལ་ག་རེ་བྱས་བཞག་ཡོད། ཁྱོད་རང་ཁྱོད་ཕ་མ་སྤུན་ཀྱག་ལ་ཕན་ཐོགས་བཞག་ཡོད་པས། ཁྱོད་རང་གི་གྲོང་གསེབ་དང་ལུང་ཚན་ལ་ཕན་ཐོགས་བཞག་ཡོད་པས། ད་ག་ནང་བཞིན་བོད་མི་རིགས་ལ་ཕན་ཐོགས་བཞག་ཡོད་པས། དེ་ཚོ་སོན་དང་ཡོད། སྤོབས་པ་མཐོ་པོའི་ངོས་ནས་སོ་སོ་གི་བོད་སྤྱི་པ་ལ་ཞབས་ཕྱི་ག་རེ་ཞུས་བཞག་ཡོད། སོ་སོའི་མི་ཚེའི་ནང་ལ་ཡ་ཨ་ནི་སོ་སོ་གི་ཆེད་དུ་དཔག་པའི་ཕྱག་ལས་ག་རེ་བྱས་བཞག་ཡོད། བུད་མེད་ལ་ཕན་ཐོགས་ཡ། བུད་མེད་འདྲ་མཉམ་ཡོད་འདྲ་མཉམ་དགོས་ལབ་ཡ་དེ་ང་ཚོ་གི་ཅིག་བུ་དང་བུ་མོ་གི་ཨ་ནི་དཔེ་དུ་ཤུགས་ཆེ་ལོས་འདྲ་འདྲ། ཨ་ནི་དཔེ་དུ་སྟོབས་ཤུགས་འདྲ་འདྲ་དགོས་ལབ་དགོས་མ་རེད་ད། བུད་མེད་ཀྱི་ཨ་ནི་ཌའི་རེག་ཊར་བྱེད་ཐུབ། བུ་གི་ཨ་ནི་ཌའི་རེག་ཊར་ད་ལྟ་འདི་གི་བཟོ་གྲྭ་གི་འགོ་ཁྲིད་བྱེད་ཐུབ་ཡོད་ན་བུ་མོ་གིས་བྱེད་ཐུབ་རེད་ཟེར་ར། བུ་གིས་ཨ་ནི་ཕྱག་ལས་ག་རེ་གནང་ཐུབ་པ་དེ་བུ་མོ་གིས་གནང་ཐུབ་ཀྱི་རེད་ལབ་པ་རེད་མ་གཏོགས་ང་ཚོ་གི་སྨྱོན་པ་ཁྱོད་རང་ནང་བཞིན་སྤྱི་ཚོགས་དཀྲུག་བྱས་ཨ་ནི་དཔེ་དུ་ཅིག་བུད་མེད་ཅིག་འགྲིག་གི་མི་འདུག་ལ། སོ་སོ་གི་ཀུན་སྤྱོད་བཟང་བུད་མེད་ལ་མ་དགོས་ཡ་ཤ་ཆ་ལས་ཀ་བྱས་པ་ཡིན་ན་འགྲིག་གི་མ་རེད་བ། ག་ཅི་ལབ་ན་ཁྱོད་རང་རྒྱ་འདྲེ་རྒྱག་ས་ནི་བུད་མེད་རེད་འདུག་ར། དམའ་འབེབས་བཏང་ས་ནི་བུད་མེད་རེད་འདུག་ར། ཨ་ནི་ཁྱོད་རང་གི་བརྙས་བཅོས་བྱས་ས་ནི་ཨ་ནི་ཁྱོད་རང་ལབ་ཀྱི་འདུག་བ། ཁྱོད་རང་གི་སྤྱི་བཏང་གི་ཁྱོད་རང་ཤ་པར་ལབ་ཀྱི་འདུག་དངོས་གནས་ཡིན་ཟེར། ཁྱོད་རང་ཤ་པ་གི་མི་ཤ་པ་ད་ལྟ་ག་ལབ་དགོས་རེད། ཤ་པ་ཆོས་སྐྱིད་ལབ་ཀྱི་འདུག་ཤ་པ་ཆོས་སྐྱིད་ཁྱོད་རང་གི་ ཨ་ནི་ཁྱོད་རང་མདོ་སྟོད་ཡིན་ལབ་ཀྱི་འདུག་ར། དམའ་འབེབས་བཏང་ས་ནི་མདོ་སྟོད་མི་རེད་འདུག་ར། ཤར་པ་ཆོས་སྐྱིད་ཁྱོད་རང་གིས་ཁྱོད་རང་བུད་མེད་ཀྱི་ཆེད་དུ་ཨ་ནི་སྤྱི་ཚོགས་དྲ་རྒྱ་ནས་ཐོན་ཡིན་ལབ་ཀྱི་འདུག་ར། ཁྱོད་རང་དམའ་འབེབས་བཏང་ས་ནི་བུད་མེད་རེད་འདུག་ར། ད་ཁྱོད་རང་གི་སྐད་ཆ་ཁྱོད་རང་གི་དམིགས་ཡུལ་ཡིན་ལབ་ཡ་ཚང་མ་ཁྱོད་རང་གིས་ལྡོག་ཕྱོགས་བྱེད་ཀྱི་འདུག་ཡ། དེ་ག་དེ་རྩ་བ་ཉིད་ནས་ཨ་ནི་ད་ག་ནང་བཞིན་གྱི། ངས་གསལ་པོ་ཅིག་ག་རེ་ཞུ་ཡ་ཡིན་ལབ་ན་མི་མང་ལྷན་རྒྱས་ལ་ཡ། ང་རང་ཚོ་གི་གོང་ས་མཆོག་གིས་ཨ་ནི་རྦད་དུ་རྡ་རམ་ས་ལ་ཡ། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་གོ་སྒྲིག་བྱས། ཨ་ནི་གོ་སྒྲིག་བྱས་ཚར་བ་གཞུག་ལ་ཡ། གོང་ས་མཆོག་གིས་ཨ་ནི་ཆུ་བཞི་སྒང་དྲུག་གསར་རྙིང་གཉིས་བར་དུ་ལ་ཡ་ས་ཆ་བརྡ་རྟགས། ནམ་མཁའ་གཡའ་དག་ས་གཞི་རྡུལ་དག་བྱས་ནི་ད་ལྟ་མདོ་སྟོད་ཆུ་བཞི་སྒང་དྲུག་འདི་ཨ་ནི་རྦད་དུ་མདོ་སྟོད་མི་མང་ཆ་ཚང་གིས་ཨ་ནི་བློས་བཀལ་ས། ཨ་ནི་རེ་བ་སྐྱོན་ས་ཅིག་ཆགས་བསྡད་ཡོད་ཞུ་བ་ཡིན་རེད་བ། འདི་ལ་ཡ། ད་ལྟ་མདོ་སྟོད་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ལ་ཁྱོད་རང་ཚོ་ཞེ་པོ་བཤད་ནས་ན་ཚ་བཏང་དགོས་ཡ་ཡིན་པ་ཡིན་ན་ཁྱོད་རང་ཚོ་མདོ་སྟོད་རྒྱ་ཆེ་མི་མང་ལ་ཡ་ཨ་ནི་ཁྱོད་རང་ཚོ་བརྙས་བཅོས་བྱེད་ཀྱི་འདུག་ཞུ་བ་ཡིན་རེད་བ། དོན་དག་འདི་ག་རེ་ཞུ་བ་ཡིན་ལབ་ན། ད་ལྟ་གི་ང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་། སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་གོ་སྒྲིག་བྱས། ད་ག་ནང་བཞིན་གྱི་གོང་ས་མཆོག་གིས་བཀའ་སློབ་གནང་བྱས་ཨ་ནི། མདོ་སྟོད་ཆུ་བཞི་སྒང་དྲུག་གསར་རྙིང་གཉིས་ཀྱི་བར་ལ་ཡ་ས་གཞི་བརྡ་རྟགས་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ལབ་བྱས་ཨ་ནི་ཆུ་བཞི་སྒང་དྲུག་གཉིས་ཀྱི་བར་ལ་ཐུན་མོང་བྱས་ནི་ཨ་ནི་མདོ་སྟོད་ཆུ་བཞི་སྒང་དྲུག་འདི་ད་ལྟ་ལྡི་ལི་ཆུ་བཞི་སྒང་དྲུག་ལ་ཡ་ཨ་ནི་མདོ་སྟོད་ཆུ་བཞི་སྒང་དྲུག་གི་ཨ་ནི་རྦད་དུ་མདོ་སྟོད་རྒྱ་ཆེ་མི་མང་གི་ཨ་ནི་ད་ཚོགས་པ་ཁྱོད་རང་ཚོ་ལ་མདོ་དང་མདོ་སྨད་སྤྱི་འཐུས་ལབ་ནི་ཡོད་རེད། དབུས་གཙང་སྤྱི་འཐུས་ལབ་ནི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་མདོ་སྟོད་ཆུ་བཞི་སྒང་དྲུག་འདི་ཨ་ནི་ང་ཚོ་མདོ་སྟོད་ཀྱི་ཨ་ནི་ཆུ་བཞི་སྒང་དྲུག་འདི་ང་ཚོ་མདོ་སྟོད་ཀྱི་ཨ་ནི་བླ་སྲོག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ། དེ་ཡ་ཨ་ནི་གོང་ས་མཆོག་ད་ལྟ་སྔོན་མ་ཆུ་བཞི་སྒང་དྲུག་གཉིས་ཆགས་པའི་སྐབས་སུ་ལ་ཡ་ཨ་ནི་གོང་ས་མཆོག་གིས་བཀའ་སློབ་གནང་། སྐུ་ངོ་སྤེན་པ་ཚེ་རིང་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་དེ་དུས་སྐབས་སུ་སྤྱི་འཐུས་ཀྱི་ཨ་ནི་ཚོགས་གཙོ་ཡིན་པའི་སྐབས་སུ་ལ་ཡ་ཁོ་རང་རང་གི་གསུང་བཤད་ཅིག་ནས་གསུང་གི་འདུག་ཡ། ཁོས་གོ་སྒྲིག་བྱས་པ་ཡིན། ཆུ་བཞི་སྒང་དྲུག་གཉིས་ཀ་བར་དུ་ཐུན་མོང་བྱེད་ཡ་ཆེད་དུ་དེ་གོ་སྒྲིག་བྱས་བྱས་ཨ་ནི་མཐུན་སྒྲིལ་བྱས་བྱས་ད་ལྟ་མདོ་སྟོད་ཆུ་བཞི་སྒང་དྲུག་འདི་མདོ་སྟོད་རྒྱ་ཆེ་མི་མང་གི་ཨ་ནི་ཅིག་བླ་སྲོག་ལབ་ན་མི་འདུག་མདོ་སྟོད་རྒྱ་ཆེ་མི་མང་གི་ཨ་ནི་མདོ་སྟོད་ཀྱི་ཆོལ་ཁ་གི་ཨ་ནི་ད་དེ་གི་ལུང་ཚན་འདི་གི་མདོ་སྟོད་ཆོལ་ཁ་གི་ཨ་ནི་ད་ཡོད་ན་མེད་ན་ཆགས་བསྡད་ཡོད་ཞུ་ཡ་ཡིན་རེད་བ། དེ་ལ་ཡ་ཨ་ནི་ད་ལྟ་དར་ནག་ཁྱོད་རང་ཚོ་ཁ་ཤས་ཅིག་གི་རྒྱབ་ལོགས་ལ་ཆོས་ཀྱི་མཉམ་པོའི་རྒྱབ་ལོགས་ལ་འགྲོ་བྱས། དེ་གི་མདོ་སྟོད་ཆུ་བཞི་སྒང་དྲུག་ལ་ཡ་ཨ་ནི་ག་ཞུ་མ་ཞུ་ལབ་པ་ཡིན་ན་ཁྱོད་རང་ཚོ་མདོ་སྟོད་རྒྱ་ཆེ་མི་མང་སྒང་ག་ལ་ཡ་ཨ་ནི་རྒྱབ་པ་ཞུ་བ་དང་གཅིག་པ་ཡིན། དེ་རྩ་བ་ཉིད་ནས་ངོས་ལེན་མེད་ཞུ་ཡ་ཡིན་ར། ག་རེ་བྱས་ལབ་ན། ཁྱོད་རང་ཚོ་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ཁྱོད་རང་ཚོ་གི་ཨ་ནི་དར་ནག་ཁྱོད་རང་ཚོ་གི་ཨ་ནི་རྒྱབ་སྐྱོར་བྱེད་གནང་གི་ཡོད་རེད། དེ་གནང་གི་ཡོད་པ་ཡིན་ན་ཀྱང་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡང་ཕན་གྱི་མ་རེད། ག་རེ་བྱས་ལབ་ན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ཁོ་རང་དངོས་གནས་ཀྱི་བོད་སྤྱི་པ་གི་སྲིད་སྐྱོང་། བོད་སྤྱི་པ་ལ་ཕན་པ་གི་ཕྱག་ལས་གནང་མཁན་ཅིག་ཡིན་པ་ཡིན་ན་ཁོ་རང་བོད་སྤྱི་པ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། དེ་རྡོག་རྩ་གཅིག་སྒྲིལ་བྱས་པ་ལ་ཡང་ཁྱོད་རང་ཚོ་གི་ད་ལྟ་གི་ཁྱོད་རང་ཚོ་མགོ་ལ་རྒྱབ་པ་ཞུ་ཡ་དེ་མདོ་སྟོད་ཆུ་བཞི་སྒང་དྲུག་ལ་ཆགས་ཀྱི་ཡོད་རེད། མདོ་སྟོད་ཆུ་བཞི་སྒང་དྲུག་ལ་ཁྱོད་རང་ཚོ་མགོ་ལ་རྒྱབ་པ་ཞུ་བ་ཡིན་ན་མདོ་སྟོད་རྒྱ་ཆེ་མི་མང་ལ་ཁྱོད་ཚོ་མགོ་ལ་རྒྱབ་པ་ཞུ་དགོས་རེད། ད་ག་ནང་བཞིན་གྱི་གོང་ས་མཆོག་གིས་ཨ་ནི། གོང་ས་མཆོག་ཆོས་བརྒྱུད་ཅིག་གི་ཨ་ནི་བླ་ཆེན་ཆགས་བསྡད་ཡོད་རེད། བོད་མི་མང་གི་ཨ་ནི་བླ་སྲོག་ཆགས་བསྡད་ཡོད་རེད་ར། དེ་ལ་ཡ་ཨ་ནི་བཙུགས་བཞག་ཆོག་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡོད་རེད། དེ་ཡིན་དུས་ཙམ་པ་ཁྱོད་རང་ཚོ་གི་གོང་ས་མཆོག་བཀའ་དགོངས་མ་བརྩི་ཡ་འདི་ད་ག་རང་སྟོན་གྱི་ཡོད་རེད་ཞུ་ཡ་ཡིན་ར། ད་ག་ནང་བཞིན་གྱི་ཁ་སང་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཚོགས་པའི་སྐབས་སུ་ཡ་ཨ་ནི་ད་ལྟ་དེ་གི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁོས་དུས་ནམ་ཡང་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་རྒྱུ་མ་བྱུང་། ཨ་ནི་གསུངས་གནང་སོང་བ། ད་ག་ནང་བཞིན་ཆོས་བརྒྱུད་སྤྱི་འཐུས་དགོས་ལབ་རྒྱུ་མི་དགོས་ལབ་རྒྱུ་མ་བྱུང་ཟེར་ནས་སྤྱི་འཐུས་ཁ་ཤས་ཀྱིས་གསུངས་གནང་སོང་བ། དེ་བདེན་པ་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་རྒྱུ་ཡོད་མ་རེད། ག་རེ་བྱས་ནས་ལབ་རྒྱུ་ཡོད་མ་རེད་ལབ་ན། གོང་ས་མཆོག་གིས་དང་པོ་ཁོ་རང་ནས་ང་རང་ཚོ་གི་ཨ་ནི་སྤྱི་འཐུས་བཙུགས་བཞག་རེད། སྤྱི་འཐུས་ནང་ལོགས་ལ་ཡ་ཆོས་བརྒྱུད་དེ་གལ་ཆེ་ཤོས་ཅིག་ནས་ཆོས་བརྒྱུད་ལྔ་དེ་གལ་ཆེ་ཤོས་ཅིག་ནས་བཙུགས་ཡོད་རེད་ར། དེ་ཡིན་དུས་ཙམ་པ་ལ་ཡ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་དེ་གས་དེ་གས་ཨ་ནི་མི་རིགས་དབྱེ་འབྱེད་བྱས་པ་ཅིག་དང་མི་རིགས་གཅིག་ལ་ཡ་ཨ་ནི་ད་ག་ལབ་དགོས་རེད། དེ་བྱས་པ་ཅིག་ལ་ཡ་ག་ལབ་དགོས་རེད། མི་རིགས་གཅིག་ལ་ཡ་གཏོར་བཤིག་བཏང་ཡ་ཆེད་དུ་ཨ་ནི་མི་རིགས་གཅིག་ལ་ཡ་ཨ་ནི་སྡུག་པོ་བཏང་ཡ་ཆེད་དུ་རེད་མ་གཏོགས་ཅིག་དེ་ཅིག་ང་རང་ཚོ་གི་བོད་མི་བོད་རྒྱ་ཆེ་མི་མང་ལ་ཕན་པ་ཅིག་གང་ཡང་མ་རེད་ཞུ་ཡ་ཡིན་རེད་བ། འོ་འདི་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ད་ད་ལྟ་ཆོས་སྐྱིད་སྨྱོན་པ་གིས་ད་ད་ལྟ་འོས་བསྡུ་འགྲོ་བ་ནང་བཞིན་བྱས་ནས་སྐད་ཆ་བཤད་ཀྱི་འདུག་རེད་བ། ཨོ་ཀ་སི་གིས་སྐལ་བཟང་རྡོ་རྗེ་གིས་ཁ་སང་ཨ་ནི་ཕར་ཕྱོགས་ལ་སྐད་ཆ་བཤད་འདུག་ཨ་ནི་སྐད་ཆ་བཤད་སྟངས་དེ་འགྲིག་གི་མི་འདུག་བཤད་ཀྱི་འདུག་རེད་བ། ཨོ་ཀ་སྐལ་བཟང་རྡོ་རྗེ་གིས་སྐད་ཆ་བཤད་ཡ་དེ་བོད་སྤྱི་པ་གི་ཆེད་དུ་བཤད་ཡོད་རེད། བོད་མི་མང་གི་རྩ་དོན་ཆེད་དུ་བཤད་ཡོད་རེད་བ། ད་ལྟ་ང་ཚོ་འོས་བསྡུ་སྐབས་སུ་མ་རེད་རེད་བ། ང་ཚོ་འོས་བསྡུ་འགྲོ་གི་ཡོད་པ་ཡིན་ན་སྐལ་བཟང་རྡོ་རྗེ་གིས་ཁྱོད་རང་སོ་སོ་འོས་བསྡུ་འདོད་པ་འོས་བསྡུ་ལ་ཡ་འོས་བསྡུ་སྐབས་སུ་ཁྱོད་རང་རྒྱབ་སྐྱོར་མེད་པ་ཡིན་ན་ང་རང་གིས་དེ་དུས་སྐབས་སུ་དགག་པ་བརྒྱབ་པ་ཡིན་རེད་བ། ཡིན་ན་གི་ད་ལྟ་ཨོ་ཀ་སྐལ་བཟང་རྡོ་རྗེ་གིས་སྐད་ཆ་བཤད་རྒྱུ་འདི་ཨ་ནི་ཁོ་རང་གིས་བོད་ཀྱི་རྩ་དོན་ཆེད་དུ་བཤད་ཀྱི་འདུག་རེད་བ། བོད་མི་མང་ལ་རྩ་དོན་སྐབས་སུ་ལས་འགུལ་ག་འདྲ་སྤེལ་དགོས་ཡོད་པ་དེ་བཤད་ཀྱི་འདུག་རེད་བ། ལས་འགུལ་ག་འདྲ་སྤེལ་དགོས་ཡོད་མེད་དེ་བཤད་ཀྱི་འདུག་རེད་བ། དེ་བཤད་པའི་སྐབས་སུ་ལ་ད་དུང་དེ་མགོ་སྒང་ལ་རྒྱབ་པ་ཞུས་ན་ཁྱོད་ཚོ་ངོ་ཚ་ཡ་མེད་འཇུག་སྐད་ཆ་རེད་ཞུ་ཡ་ཡིན་ད་རེད་བ། ག་རེ་ལབ་ན་ཨོ་ཀ་སྐལ་རྡོར་གྱིས་ ཁོ་རང་གི་ཨ་ནི་མ་འོངས་པ་གི་ཨ་ནི་ང་རང་ཚོ་བཙན་བྱོལ་གཞུང་བཙན་བྱོལ་ལ་ཡ་ཞབས་ཞུ་ག་འདྲ་ཞུ་དགོས་འདུག་ལས་དོན་ག་འདྲ་སྤེལ་དགོས་འདུག་ལ་བཤད་དུས་ཙམ་པ་ཁྱོད་ཚོ་འདི་མགོ་སྒང་ལ་རྒྱབ་པ་ཞུ་འདུག་འདི་ཁྱོད་རང་ཚོ་གི་རྒྱ་མི་གི་དགོས་ཡ་བོད་པ་མ་དགོས་ཡ་སྐད་ཆ་རེད་ཞུ་ཡ་ཡིན་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ང་ལ་ལབ་དུས་ཁ་བོ་ར་ཁྱོད་རང་འོས་བསྡུ་སྐབས་སུ་ཨ་ནི་ཨོ་ཀ་སྐལ་བཟང་རྡོ་རྗེ་ལ་ཞུ་ཤེས་སོ་ལབ་དུས་ཁ་བོ་ར། ང་འོས་བསྡུ་སྐབས་སུ་ཨོ་ཀ་སྐལ་བཟང་རྡོ་རྗེ་ལ་བཤད་དགོས་ཡ་རྒྱུ་མཚན་ག་ལབ་ན། དེ་དུས་སྐབས་སུ་ངས་ག་ལབ་ན། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་དང་གཅིག་ཨོ་ཀ་སྐལ་བཟང་རྡོ་རྗེ་དང་གཉིས། ཨ་ནི་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡང་རྙོག་དྲ་ནང་ལ་འཛུལ་འདུག་ངས་དེ་ག་དེ་ཚང་མ་ང་དེ་དུས་སྐབས་སུ་སྤྱི་འཐུས་ཐབས་12། ང་ཚོ་སྲིད་སྐྱོང་ཐབས་12་གྲུབ་ཡོད་མ་རེད། ངས་ཀྱི་རྙོག་དྲ་ཅི་ཡང་མེད་འཇོག་གི་ཨ་ནི་དངོས་གནས་ཀྱི་སྲིད་སྐྱོང་། ད་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་ཅི་ཡང་བཟོ་མ་མྱོང་མཁན་འབྲུག་ཆུ་དངོས་གྲུབ། ངེད་ཀྱི་སྲིད་སྐྱོང་གཅིག་ཆགས་འདུག་བར། རྒྱ་རི་སྒྲོལ་མ་སྲིད་སྐྱོང་གཉིས་པ་དེ་ཆགས་འདུག་བར་ང་ལ། ད་འབྲུག་ཆུ་དངོས་གྲུབ་ཁོ་རང་ཚོ་ཨ་ནི་མི་མང་གིས་ཁོ་རང་ལ་དེ་བཟོ་མ་ཡོང་དུས་སྐབས་སུ་ལ་རྒྱབ་སྐྱོར་མ་བྱས་དུས་སྐབས་སུ་ལ་ཡང་འབྲུག་ཆུ་དངོས་གྲུབ་མར་ཟ་དུས་སྐབས་སུ་ལ་ཡང་ངས་རྒྱ་རི་སྒྲོལ་མ་ལ་རྒྱབ་སྐྱོར་བྱེད། རྒྱུ་མཚན་ག་ལབ་ན། དེ་གཉིས་ལ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་དེ་སྐབས་སུ་སྲིད་སྐྱོང་བདམས་པའི་ནང་ལ་རྙོག་དྲ་ཉུང་ཤོས་ཆགས་འདུག་བར། ཡིན་ན་ཡང་སྟབས་མ་ལེགས་པ་ཞིག་འདྲ་འདྲ་ར། ང་ཚོ་གི་སྲིད་སྐྱོང་རྙོག་དྲ་ཆེ་ཤོས་དེ་ཐོབ་རེད་ད། ཐོབ་དུས་ཙམ་པ་ད་ད་ལྟ་བ་མི་ཤེས་པ་རྙོག་དྲ་བརྗོད་མ་ཤེས་ལབ་འདུག་ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་ཐོབ་ནས་བྱས་ནས་ད་ག་ཚོད་རྙོག་དྲ་ག་ཚོད་འདུག་ད་ལྟ་རྙོག་དྲ་ཆེ་ཡ་མི་འདུག་ག་ཅི་ལབ་ན། ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཡ་རེད། ད་སྤྱི་ཚོགས་ལ་རྙོག་དྲ་བཟོ་མཁན་ཡང་ང་ཚོ་དྲན་པ་བརྗེད་རྒྱུ་ཡོད་མ་རེད། ད་ལྟ་རྡ་རམ་ས་ལ་རྙོག་དྲ་བྱས་ནས་ངོ་རྒོལ་རྒྱག་ག་འགྲོ་བྱས་གཞི་རིམ་མི་མང་ལ་འགྲོ་མཁན་ཁོ་རང་ཚོ་རྒྱབ་སྐྱོར་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཡ་རེད། འོ་ད་ཁོ་སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་ཐོབ་དེ་ནས་ད་རྡ་རམ་ས་ལ་ལས་འགུལ་སྤེལ། བཙན་བྱོལ་སྤྱི་ཚོགས་ནང་ལ་ལས་འགུལ་སྤེལ། བཙན་བྱོལ་སྤྱི་ཚོགས་ནང་ལ་རྙོག་དྲ་རྒྱུན་ཆད་མེད་པ་དེ་བཟོ་མཁན་ཁོ་རང་ཁོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་དེ་ངས་ཤ་སྟག་རེད། 2016་ལོ་ནས་བྱས་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་དཔེ་ཆ་ཆ་བཞག་ན་རེད་ད་ར། སྐད་ཆ་ག་རེ་དངོས་ཡོད་གནས་ཚུལ་ཧ་གོ་དགོས་ལབ་ན་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་ང་ཚོ་གི་ད་ཕར་ཕྱོགས་དེ། ཁོ་རང་གིས་གསུངས་པ་ནང་བཞིན་གྱི་ང་ཨ་ནི་ད་ལྟ་དེ་ལ་ཡ་ཨ་ནི་ག་ལབ་དགོས་རེད། དོན་གཅོད་ལ་རྒྱལ་བ་རིན་པོ་ཆེ་ལགས་ཀྱིས་བསྐོས་སུ་ལབ་པ་ནང་བཞིན་གྱི་ང་ཚོ་གི་ཨ་ནི་དེ་དུས་སྐབས་སུ་གི་ཨ་ནི་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས་ཕར་ག་འདྲ་མངགས་ཡོད་པ་ཡིན་ན་ཚུར་ད་ག་རང་སྐད་བཏང་ཡིན་ལབ་པ་ཡིན་ན་ག་དེ་མ་ཉོས་བྱས་གོང་ས་མཆོག་གི་བཀའ་ག་ཡར་ལོག་བྱས་ནས་ང་ཚོ་ངོ་རྒོལ་རྒྱག་ནས་འཛམ་བུ་གླིང་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་མི་གཅིག་བཅར་བའི་ཆེད་དུ་ཨ་ནི་རྦད་དུ་ངོ་རྒོལ་རྒྱག་ནས་ད་ཚེ་རིང་ཚེ་མཐའ་མའི་མཐའ་ཤུལ་དེ་ལ་ཡ་ང་ཚོ་གི་དེ་གི་གནས་རིས་འདི་ལ་འཁྱེར་བྱས། དེ་གི་གནད་དོན་འདི་ལ་འཁྱེར་བྱས། ཨ་ནི་ང་ཚོ་གི་ང་རང་ཚོ་བོད་སྤྱི་པ་དོན་དག་ཆེད་དུ་ཕྱག་ལས་གནང་འདི་ངས་དཀའ་ལས་རྒྱག་འདི་ངས་འདི་ཚོ་ནག་པོ་ནག་པོ་ག་འདྲས་བཟོས། དེ་ནག་པོ་བཟོས་ན་བཟོ་ཐུབ་ཡ་ཡོད་མ་རེད། ཕྱག་ལས་གནང་བ་འདི་ཚོ་ཁྲ་ས་ས་བསྡད་དེ་ཡོད་རེད། ད་ཡིན་ན་བཟོ་ཐུབ་ཡ་ག་འདྲས་བྱས་སོང་། ལུང་ཚན་ནང་ལ་རྙོག་དྲ་ག་འདྲས་བཟོས་སོང་། མི་རིགས་ནང་ལ་དབྱེ་འབྱེད་ག་འདྲས་བྱས་སོང་། མི་རིགས་དབྱེ་འབྱེད་བོད་པ་ནང་ཁུལ་ནང་ལ་ཡ་རྦད་དེ་ཆོལ་ཁ་ཞེ་དྲག་པ་གཅིག་ལ་ཡ་རྦད་དེ་མི་རིགས་འདི་རྦད་དེ་མི་རིགས་འདི་གཅིག་མེད་པ་འདྲ་བོ་ཞིག་བཟོ་གི་འདུག་མི་རིགས་འདི་རྦད་དེ་ལུང་པ་ང་རང་ཚོ་གི་བོད་ཆོལ་ཁ་གསུམ་ལ་ཡ་དེ་གཅིག་སྒྲིལ་མེད་པ་འདྲ་བོ་ཞིག་བཟོ་གི་འདུག་དེ་འདྲ་བཟོས་སོང་། དེ་བཟོ་དགོས་ཡ་རྒྱུ་མཚན་ག་བ་ལས་རེད། མི་གཅིག་བཅར་བ་ཆེད་དུ་རེད་བ། དཔེ་ཆ་ཆ་བཞག་ན་རེད་ད་ར། ང་ཚོ་གི་ད་ད་ལྟ་ཁ་བྱང་ཨང་20་འདི་ལ་སླེབས་འདུག་ད་ད་ལྟ། ད་ལྟ་གི་ཨ་ནི་དར་ནག་གི་རྒྱབ་ལོགས་ལ་ཡ་མི་རྒན་གོག་འདི་ཚོ་རྒྱབ་ལོགས་ལ་ཡ་མི་ཟླ་དྲུག་ཙམ་ཡོད་རེད་ར། དར་ནག་ལ་ཡ་དེ་མི་མང་པོ་མ་རེད་ད། མི་ཟླ་ད་དྲུག་ཙམ་ཞིག་ད་ལྟ་རྨོ་རྡ་རམ་ས་ལ་བསྡད་དེ་ངའི་རྨོ་དེ་ཚོ་རྒྱབ་ལོགས་ལ་ཡོད་རེད། དེ་མི་དྲུག་ཙམ་དེ་རྒྱུ་མཚན་དེ་ག་ལ་ཐུག་ཡོད་རེད། ང་རང་ཚོ་བོད་པ་གི་གསལ་པོ་བྱས་ནས་སྙོམས་པ་ཡིན་ན་རེད་ད་ར། ཁ་མཆུ་ཨང་20་དེ་ག་ནས་སླེབས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་2016་ལ་ངོ་རྒོལ་རྒྱག་དགོས་ཡ་རྒྱུ་མཚན་ག་བ་ཐུག་རེད། དེ་ཚོ་ང་ཚོ་བསམ་བློ་ཡག་པོ་བཏང་དགོས་བསམ་གྱི་འདུག་ར། དེ་རྒྱུ་མཚན་དེ་ག་བ་ཐུག་རེད་ལབ་ན། ང་ཚོ་གི་སྐུ་ངོ་སྤེན་པ་ཚེ་རིང་ལགས་ཨ་ནི་དོན་གཅོད་ལས་ཁུངས་ནས་མར་ཕུད་མ་ཕུད་སྒང་ལ་ཐུག་རེད་བ། དེ་སྐབས་སུ་དེ་དུས་ཀྱི་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ག་རེ་ལབ་ལབ་ན། ཨ་ནི་ད་ཁྲལ་ལ་ཐུག་ཤོག་ཟེར། ཨ་ནི་མ་འགྲིག་ན་ཁྲལ་ལ་ཐུག་བཞག་ཤོག་ཟེར་ད། ང་ཚོ་གི་དོན་གཅོད་ང་ཚོ་གི་ཨ་ནི་བཀའ་ཤག་གི་ད་ལྟ་སྲིད་སྐྱོང་མར་ཕུད་སྟངས་འགྲིག་པ་མེད་ན་མེད་པ་ཡིན་ན་ཨ་ནི་ཁྲལ་ལ་ཐུག་ཤོག་གསུངས་གནང་བ་རེད་བ། ཁྲལ་ལ་ཐུག་དུས་ཙམ་པ་ལ་ཁྲལ་ལ་ཐུག་ཚར་དུས་ཙམ་པ་ག་རེ་ལབ་པ་རེད། ད་ད་ལྟ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་སྤྱི་འཐུས་དོན་གཅོད་མར་ཕུད་རྒྱུ་གི་ཨ་ནི་ཁྲལ་ལ་ཐུག་གི་མེད། ད་ཌི་ཕ་མེ་ཤན་ཐུག་གི་ཡིན་ལབ་རེད་བ། ཌི་ཕ་མེ་ཤན་ཁྲལ་འགྲོ་གིན་འགྲོ་གིན་ལ་ཡ། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གི་ཨ་ནི་ཁྲིམས་ཞིབ་པ་དང་། ད་ལྟ་ལོ་ཡར་དང་ཁོ་རང་གི་ལོ་ཡར་དང་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གི་ལོ་ཡར་དང་། ཨ་ནི་ད་ལྟ་ང་རང་ཚོ་གི་ཨ་ནི་དེའི་སྐབས་སུ་གི་ཨ་ནི་ད་ཁྲིམས་ཞིབ་པ་འདི་གས་ཀྱི་ཨ་ནི་དཔྱ་ཁྲལ་བཟོ་བྱས། ད་ད་ལྟ་བཀའ་ཤག་ཁོ་རང་ཚོ་ཁ་ལ་མ་ཉན་ན་ཁོ་ཚོ་གི་བཀའ་ཤག་མགོ་སྒང་ལ་རྒྱག་ཡག་གི་ད་ད་ལྟ་ཨ་ནི་དཔྱ་ཁྲལ་དེ་ནི་ཁོ་རང་ཚོ་བཟོ་བྱས། དཔྱ་ཁྲལ་ཁོ་རང་ཚོ་བཟོ་བྱས་ཁོ་རང་ཚོ་བླུགས་པ་རེད་བ། དེ་གས་ཚང་མ་ད་ཁྲིམས་འགལ་རེད་དམ་མ་རེད། དེ་གས་ག་རེ་དཔང་རྟགས་སྟོན་དགོས་ལབ་ན། ཁོ་རང་ཚོ་གི་པེ་ཇི་1000་ཡིན་ན་2000་ཡིན་ན་ཅིག་བཟོ་ཡི་ལབ་ཡ་དེ་ག་རེ་སྟོན་དགོས་ལབ་ན། དེ་གི་ད་ང་ཚོ་གི་ཁྲལ་དེ་དེ་དུས་དྲང་པོ་འགྲོ་མེད་པ་དེ་གསལ་པོ་སྟོན་དགོས་རེད་ར། ག་རེ་བྱས་ནས་སྟོན་དགོས་ལབ་ན། ཁོ་ཚོ་ཤོག་ལྷེ་1000བཟོ་ཡས་ལབ་དེ་ཤོག་ལྷེ་1000ནང་ལ་རྒྱག་དགོས་ཀྱི་ཡོད་མ་རེད་ད། རྒྱུ་མཚན་ག་རེ་ཅིག་ལབ་ན། སྲིད་སྐྱོང་བློ་བཟང་སེང་གེ་གི་ཁྲལ་བསྡུ་ཤོག་ལབ་ཡ་དེ། ཨ་ནི་ང་ཚོ་གི་སྲིད་སྐྱོང་སྤེན་པ་ཚེ་རིང་མ་སྤུས་དག་འགྲིག་མི་འདུག་ལབ་བྱས་འཛམ་བུ་གླིང་ལ་ཞབས་འདྲེན་ཞུས་ནས་ངོ་རྒོལ་རྒྱག་འགྲོ་མཁན་དེ་ཚོ་ལ་ཁྲལ་བསྡུ་ཤོག་ལབ་རེད་བ། ཁྲལ་དེ་ག་རེ་ལ་གཏུག་རེད། ཁྲལ་དེ་གཏུག་གི་མེད། ཌི་ཕེ་མེ་ཤན་གཏུག་གི་ཡིན་ལབ་རེད་བ། ཨ་ནི་ཁྲིམས་ཞིབ་པ་འདི་ག་གིས་ཁོ་རང་ཚོ་གི་བཀའ་ཤག་དེ་ཛེ་རོ་བཟོ། བཀའ་ཤག་ཛེ་རོ་བཟོ་དགོས་ཡ་རྒྱུ་མཚན་ག་ལབ་ན་ཆོས་ལུགས་ཆོས་བཤད་རྒྱ་ལོ་ལ་ས་འོག་བརྡ་རྟགས་བྱས་ནས་བཀའ་ཤག་དེ་ཛེ་རོ་བཟོ། ཨ་ནི་ཁོ་རང་ཚོ་དེ་སང་ཉིན་དགོངས་པ་ཞུས་ནས་འགྲོ་ཤག་རེད་བ། དེ་སང་ཉིན་ཨ་དགོངས་པ་ཞུས་འགྲོ་ཤག་རེད་བ། ག་ལབ་ན་ཁོ་ཚོ་ལག་པ་གཙང་མ་བཟོས་འགྲོ་ཤག་རེད་བ། དེ་འགྲོ་དུས་ཙམ་པ་ག་རེ་བྱས་ལབ་ན། ད་དེ་དཔྱ་ཁྲལ་དེ་ཁོ་རང་ཚོ་དེ་དཔྱ་ཁྲལ་བཟོ་རྒྱུ་དེ་ལཱསི་ཐ་མ་ཐག་ཆོད་དེ་ལ་བཀའ་ཤག་གི་བཀའ་ཤག་འདི་དེ་སྐབས་སུ་བཀའ་ཤག་གི་བཀའ་བློན་རྣམ་པ་བཞི་དང་བཀའ་ཤག་གི་ཨ་ནི་དེ་དུས་ཀྱི་སྲིད་ཇུས་དེ་ལ་བཅངས་པ་རེད་བ། ཁོ་ཚོ་ག་རེ་ལ་ལབ་དང་ཉན་པ་རེད་བ། ག་ལབ་ན་ཁོ་ཚོ་གི་ཆ་ཤས་སྡུག་ཅག་ཧ་གོ་གི་རེད་བ། དེ་ཉོན་ནི་ཨ་ད་ཁྱོད་རང་ཚོ་ང་ཚོ་ཛེ་རོ་སྤྲད་ན་སྤྲད། ང་ཚོ་དྲང་པོ་ག་ཚོད་ཡིན་ང་ཚོ་ཧ་གོ་གི་ཡོད། ད་ང་ཚོ་དགོངས་དག་ལབ་དགོས་བྱུང་ན། ད་ང་ཚོ་ག་རེ་བྱེད་དགོས་བྱུང་ན་བྱེད་ཀྱི་ལ། ད་དུང་དགོངས་དག་ལབ་ཡོད་མ་རེད་བ། དེ་སྐབས་སུ་བཀའ་ཤག་གིས་ཁོ་རང་ཚོ་གིས་ག་རེ་བྱེད་བྱོས་ལབ་ན་དེ་བྱས་པ་རེད་བ། དེ་བྱས་ཚར་བ་གཞུག་ལ་ག་རེ་བྱས་ལབ་ན། དེ་བྱས་ཚར་བ་གཞུག་ལ་ག་རེ་བྱས་ལབ་ན། ད་རྒྱ་ནག་ཝུ་ཧན་གྱི་ན་ཚ་དེ་སླེབས། རྒྱ་ནག་ཝུ་ཧན་གྱི་ན་ཚ་སླེབས་དུས་ཙམ་པ་ལ་ང་ཚོ་སྤྱི་འཐུས་ལྷན་ཚོགས་དང་། ཨ་ནི་ད་ལྟ་ཨ་ནི་ཁྲིམས་ཞིབ་ལས་ཁུངས་གཉིས་ཀ་རྙོག་དྲ་ལྷག་རེད་བ། རྙོག་དྲ་ལྷག་དུས་ཙམ་པ་ལ་ཁྲིམས་ཞིབ་ལས་ཁུངས་ཀྱིས་དེ་དཔྱ་ཁྲལ་བཟོ་བཞག་རྒྱུ་དེ་ད་བཀའ་ཤག་སྒང་ལ་བཏང་མ་ཐུབ་ནས་ཨ་ནི་ད་སྤྱི་འཐུས་རྒྱུན་ལས་སྒང་ལ་བཏང་རེད་བ། ད་དེ་མགོ་ལ་སྤྱི་འཐུས་རྒྱུན་ལས་མགོ་སྒང་ལ་ཞུས་རེད་བ། སྤྱི་འཐུས་རྒྱུན་ལས་མགོ་སྒང་ལ་ཞུ་དུས་ཙམ་པ་ལ་དེ་དུས་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་གིས་ཨ་ལས་ད་དེ་སྤྱི་འཐུས་རྒྱུན་དེ་ཁྲིམས་ཞིབ་པ་དེ་གིས་དངོས་གནས་ཁྲལ་དེ་བེད་སྤྱོད་ལོག་པ་བཏང་གི་འདུག་ཁྲལ་དེ་ནོར་འཆུག་བཟོ་གི་འདུག་ད་དེ་ཚོ་ལ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མི་འདུག་ང་ཚོ་ཁོ་ཚོ་ང་ཚོ་དཔྱ་ཁྲལ་དེ་སྤར་བ་བྱས་ནས་ཁོ་ཚོ་མར་བཏོན་དགོས་འདུག་ལབ་བྱས་ཁོ་ཚོ་ཕུད་རེད་བ། ང་ཚོ་ད་ལྟ་ཁྲིམས་ཞིབ་པ་དེ་གས་མར་ཕུད་རེད་བ། ཕུད་དུས་ཙམ་པ་ལ་ཆོལ་ཁ་གསུམ་གྱི་སྤྱི་འཐུས་45ནང་ལ་ཡ་སྤྱི་འཐུས་33གྱི་འོས་ཤོག་བླུགས་ནས་ཕུད་རེད་བ། དེ་ཡ་ད་ག་ཙི་ཞིག་ཅིག་ཆོལ་ཁ་ཞེ་དྲག་པ་ཅིག་ཆོས་ལུགས་ཞེ་དྲག་པ་ཅིག་ཕུད་མ་རེད་བ། ད་དར་ནག་གིས་དེ་བེད་སྤྱོད་ག་རེ་བཏང་བ་ལབ་ན་དར་ནག་དེ་གཅིག་བྱས་དེ་རྒྱ་ལོ་ས་འོག་བརྡ་རྟགས་བྱེད་མཁན་དེ་ཚོ་དེ་ག་རེ་བེད་སྤྱོད་བཏང་ལབ་ན། དེ་ཆོལ་ཁ་ཞེ་དྲག་པ་ཅིག་དང་ཆོས་ལུགས་ཞེ་དྲག་པ་ཅིག་ལ་བརྟེན་ནས་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་བྱས་ཁོ་རང་ཚོ་གི་ཨ་ནི་ད་དབང་ཆ་ལབ་ན་མི་འདུག་ལྐོག་ཟ་རུལ་སུངས་ལབ་ན་མི་འདུག་དེ་གས་དེ་བཟོ་ཡག་གི་ཆེད་དུ་ཨ་ནི་དེ་ཚོས་སྤྱི་ཚོགས་དཀྲུག་སླེབས་རེད་བ་ད། ག་རེ་བྱས་རེད། ཁོ་ཚོ་གི་སྲིད་དབང་སྒེར་གཅོད་བྱས་ནས་ཨ་ནི་ད་སྤྱི་འཐུས་དེ་ཚོ་ལ་ཁྱོད་ཚོ་འོས་ཤོག་བླུགས་སྟངས་འགྲིག་མི་འདུག་ད། ད་དེ་འགྲིག་ཡོད་མ་རེད་ད། ཨ་ནི་སྤྱི་འཐུས་དེ་ཚོ་ལ་གནོན་ཤུགས་སྤྲད་བྱས་སྤྱི་འཐུས་ཚང་མ་དགོངས་པ་ཞུ་དགོས་བྱུང་བ་རེད་བ། ད་དེ་གས་དེ་དམངས་གཙོ་ནང་ལ་དམངས་གཙོ་གི་སྒྲིག་གཞི་ནང་ལ་ཡ་དམངས་གཙོ་སྡུག་ཤོས་དེ་རེད་བ། ད་དེ་དམངས་གཙོ་མེད་པ་གི་ཨ་ནི་བར་དུ་ད་སྲིད་དབང་སྒེར་གཅོད་རང་གི་ད་ལས་དོན་གནང་རེད་བ་ཁོ་ཚོ་གི། ད་དེ་བྱས་དུས་ཙམ་པ་སྤྱི་འཐུས་དེ་ཚོ་གནོན་ཤུགས་སྤྲད་མ་སྤྲད་སྤྱི་འཐུས་དེ་ཚོ་ཁ་ཤས་དགོངས་པ་ཞུ་དགོས་ཡ་ཟེར། སྤྱི་འཐུས་ཁ་ཤས་དངོས་གནས་ཀྱི་ཁོ་རང་ཚོའི་ལས་ཀ་ནང་ཡང་བསྐྱར་སྤྱི་འཐུས་འོས་ཤོག་མ་ཐོབ་པ་བཟོས་རེད་བ། བར་དུ་སྤྱི་འཐུས་དེ་ཚོ་གི་ནོར་འཁྲུལ་བྱས་ཤག་བར་དུ་དེ་ཆོལ་ཁ་ཞེ་དྲག་པ་ཅིག་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་དགོས་རེད་མདོག་མདོག་བཤད། དེ་མི་ཞེ་དྲག་པ་ཅིག་རྒྱབ་སྐྱོར་བྱེད་དགོས་རེད་མདོག་མདོག་བཤད་རེད་བ་ཁོ་ཚོ་གི། དེ་འདྲ་བྱས་དུས་ཙམ་པ་ལ་ད་ང་ཚོ་གི་གྲོས་ཆོད་ཨང་39བར་དུ་བཞག་ནས་ཨ་ནི་ཁོ་ཚོ་གི་ད། དེ་ག་ལབ་དགོས་རེད། ཁྲིམས་ཞིབ་པ་དེ་གས་མར་ཕུད་དུས་ཙམ་པ་ལ་ཁོ་ཚོ་གི་གནོན་ཤུགས་སྤྲད་དེ་མ་སྤྲད། དེ་དུས་ཀྱི་ཨ་ནི་ཚོགས་གཙོ་དེ་དབུས་གཙང་སྤྲོད་ན་མ་བཏབ་པ་རེད་བ། ད་དེ་ལཱསི་ཐ་མ་དེ་ལ་ཡ་དེ་ཨ་ནི་མདོ་སྟོད་ཆོལ་ཁ་གི་ཡིན་པ་རེད་བ་བཤད་སོང་བ། ག་ལབ་ན། ཁོ་ཚོ་གི་ད་ལྟ་ཁོ་ཚོ་གི་ཨ་ནི་སྲིད་དབང་སྒེར་གཅོད་བྱས་བྱས་ཨ་ནི་ད་ལྟ་དེ་ཁོ་ཚོ་གི་གནོན་ཤུགས་སྤྲད་ས་དེ་དབུས་གཙང་སྤྲོད་ན་མ་བཏབ་ཡ་སྐུ་ངོ་པད་མ་འབྱུང་གནས་ལ་དབུས་གཙང་སྤྲོད་ན་མ་བཏབ་པ་རེད་བ། ཁོ་ཚོ་གི་གནོན་ཤུགས་སྤྲད་ནས་ཨ་ནི་སྐུ་ངོ་པད་མ་འབྱུང་གནས་ལ་ལས་མེད་བཟོས་སོང་བ། ད་ག་ནང་བཞིན་གྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ། དེའི་གཞུག་ལ་ཁོ་ཚོ་ག་རེ་བྱས་རེད། ཆོས་ཀྱི་སྨྱོན་པ་བཏང་སླེབས་རེད་བ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཨ་ནི་དེ་ཁྲིམས་ཞིབ་པ་ཕུད་ཡ་དེ་འགྲིག་མི་འདུག་ལབ་བྱས་ཁོ་ཚོ་གིས་ད་ག་ནང་བཞིན་ཆོས་ཀྱི་སྨྱོན་པ་དེ་བཟོས་རེད་བ། མི་ཚོ་ཆོས་ཀྱི་སྨྱོན་པ་གིས་དེ་བཙན་དབང་བཏང་སོང་གཅིག་བྱས་སོང་གཉིས་བྱས་སོང་ལབ་ཡ་དེ་ལོ་དཔེ་མང་པོ་འགྲོ་ཚར་འདུག་ཡིན་ན་དེ་ཡ་དེ་ཆོས་ཀྱི་སྨྱོན་པ་དོན་མ་དགོས་ཡ། ད་རེས་ཨ་ནི་དོན་ནི་ཡོང་དགོས་ཡ་དེ་དེ་ཚོ་ཁོ་ཚོ་གི་དར་ནག་གི་ཆ་ཤས་དང་གནོན་ཤུགས་སྤྲད་ནས་རེད་བ་ད། དོན་དགོས་ཡ་འདི་དར་ནག་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཨ་ནི་ད་ལྟ་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་དེ་ཚོ་ལ་གནོན་ཤུགས་སྤྲད་དེ་མ་སྤྲད་ཨ་ནི་ཁོ་ཚོ་ཚང་མ་དགོངས་པ་ཞུ་དགོས་ཡ་བཟོས་རེད་བ། འདི་ག་རེ་བྱས་ལབ་ན་ང་ཚོ་གི་ཨ་ནི་སྲིད་དབང་སྒེར་གཅོད་ཨ་ནི་རྦད་དུ་ད་ག་ལབ་དགོས་རེད། ཨ་ནི་རྦད་དུ་ཌིག་ཊེ་ཊར་ཤིབ་ད་འདི་འདྲ་གི་དམངས་གཙོ་ལ་ཡ་ཨ་ནི་རང་དབང་མེད་འཇོག་གི་མི་དབང་ཆ་ཡོད་འཇོག་མི་དཔང་ཡོད་འཇོག་མི་རྒྱབ་རྟེན་ཡོད་འཇོག་འདི་གས་ཀྱི་ཨ་ནི་མར་འཁྱེར་ནས་ཨ་ནི་ང་ཚོ་གི་སྤྱི་ཚོགས་དེ་གཏོར་རེད་བ། འདི་གས་མི་མང་ཉམ་ཆུང་ད་ལྟ་པད་མ་འབྱུང་གནས་ནང་བཞིན་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནང་བཞིན་ལ་ཡ་གནོན་ཤུགས་སྤྲད་རེད་བ། དེ་དབུས་གཙང་མི་མང་གིས་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད། ཁོ་ཚོ་གཉིས་ཀ་མདོ་སྟོད་མ་རེད་ད། ད་ཅི་ཐ་མ་ཐ་ཤོས་དེ་ལ་ཡ་དར་ནག་དེ་གས་ཆ་ཤས་བསྟན་བྱས་ད་དབུས་གཙང་གི་མ་འོངས་པ་དབུས་གཙང་གི་འོས་ཤོག་རག་ཡ་ཆེད་དུ་ད་དེ་མདོ་སྟོད་རྒྱ་ཆེའི་མི་མང་གིས་ཅི་ད་དེ་ག་ལབ་དགོས་རེད། རྦད་དུ་ཁྲིམས་ཞིབ་པ་དེ་གིས་ཕུད་པ་ནང་བཞིན་བྱས་རེད་བ། ད་མདོ་སྟོད་རྒྱ་ཆེའི་མི་མང་ལ་ག་ལབ་ན་མདོ་སྟོད་མི་མང་གིས་འོས་ཤོག་བླུགས་བཞག་ཆོག་གི་སྤྱི་འཐུས་རྣམ་པ་དེ་ཡ་དེ་གིས་ ཁོ་ཚོ་གི་ས་ཡིག་རྒྱབ་ནས་ཁོ་རང་ཚོ་གི་འོས་ཤོག་འདི་ཁོ་རང་ཚོ་གི་ཁྲིམས་ཞིབ་པ་ཕུད་པ་འདི་དམ་ཚིག་བརྟན་པོ་འདི་ཡོད་རེད་བ། ག་རེ་བྱས་ནས་ལབ་ན་དམངས་གཙོ་ལ་གུས་ཞབས་བྱས་ནས། ད་ག་ནང་བཞིན་གྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་གིས་དམངས་གཙོ་ལ་གུས་ཞབས་བྱས་ནས། ཨ་ལས་ང་ཚོ་འོས་ཤོག་བླུག་དུས་ཙམ་པ་དམངས་གཙོ་བྱས་ནས་འོས་ཤོག་བླུགས་ནས་ས་ཡིག་བརྒྱབ་ནས་ཁོ་ཚོ་གི་འགྲིག་གི་མེད་པ་དེ་ང་ཚོ་མེད་པ་བྱས་ནས་བླུགས་པ་རེད། ད་དེ་ཡང་བསྐྱར་འགྲིག་གི་འདུག་ཟེར་ནས་ཡང་བསྐྱར་ཁོ་ཚོ་གི་གནོན་ཤུགས་སྤྲད་ནས་ང་ཚོ་དེ་ལ་གུས་པ་ཞུས་ནས་འགྲོ་བ་ཡིན་ན་ང་ཚོ་མི་མང་སྐུ་ཚབ་ཆགས་ཀྱི་མ་རེད་ཟེར་ནས་ཁོ་ཚོ་གསལ་པོ་བྱས་ནས་བསྡད་ར། དེ་དབུས་གཙང་རྒྱ་ཆེ་མི་མང་གིས་གོ་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ར། ག་རེ་བྱས་རེད་ལབ་ན། ཁོང་ཚོ་གི་དཔེ་དུ་སྐུ་ངོ་པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཞེ་པོ་ཅིག་ནོར་འཁྲུལ་བྱས་ཡོད་པ་འདྲ་བོ་ཞིག་བཤད་ཀྱི་འདུག་དེ་ཁོང་ཚོ་གི་འུ་ཐུག་ནས། ཁོང་ཚོ་གི་དཔེ་དུ་དཔྱ་ཁྲལ་ལ་ནང་འཇོག་བྱས། ས་འོག་བདག་བདག་བྱས། ཨ་ནི་སྲིད་དབང་སྒེར་གཅོད་བྱས། དབང་དང་དཔང་སྒང་ལ་ཡ་ཨ་ནི་མི་མང་ལ་བརྙས་བཅོས་བྱས་ཡོང་དུས་ཙམ་པ་ལ་ཁྱེར་མ་ཐུབ་ནས། ཨ་ནི་ད་ཆོལ་ཁ་གསུམ་གྱི་སྤྱི་འཐུས་འདི་གིས་ཨ་ནི་འོས་ཤོག་བླུགས་ནས་མར་ཕུད་ཡོང་དུས་ཙམ་པ་ལ་ཡ། དེ་ལ་ཡ་རིན་ཐང་དགོས་རེད་བ། སྤྱིར་བཏང་བྱས་ན་དེ་དམངས་གཙོ་གི་རིན་ཐང་རེད་བ། ཡིན་ནའི་ཀྱང་དེ་རིན་ཐང་དེ་ཕར་བཞག་དེ་རིན་ཐང་དེ་ཚང་མ་ཆུ་ལ་གཡུག་བྱས། ཨ་ནི་ང་ཚོ་དམངས་གཙོ་ལ་དོ་ཕོག་གཏོང་། ཨ་ནི་ད་གར་མཐའ་མའི་མཐའ་གཞུག་འདི་ལ་ཁོང་ཚོ་ག་རེ་བྱས་རེད། བོད་རྒྱ་ཆེ་མི་མང་གིས་བླུགས་བཞག་ཆོག་གི་མི་མང་སྐུ་ཚབ་འདི་གས་ཀྱིས་ཨ་ནི་གྲོས་ཆོད་ཨང་39་པ་བཞག་ཆོག་འདི་ལ་ཡ་གལ་བརྩི་དགོས་མ་རེད། ཨ་ནི་ཟུར་པ་རྣམ་པ་འདི་གས་ཀྱིས་ཁྲིམས་ཞིབ་པ་འདི་གས་ལ་ཡང་ཡོང་ཆོག་རེད་ཟེར་ནས། ཨ་ནི་སྲིད་དབང་སྒེར་གཅོད་བྱས་ནས་ཨ་ནི་ཁྲིམས་ཞིབ་པ་དེ་ཚོ་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་ཡོང་བྱས། ད་ཁ་སང་གཞི་ནས་ཨ་ནི་ད་ཁོང་ཚོ་གིས་ཅིག་ཁྲིམས་ཞིབ་པ་འདི་ད་ལྟ་ལོ་5་ནས་མར་འགྲོ་ཐུབ་ཡ་བཟོ་དགོས་རེད་ཟེར་འོས་ཤོག་བླུགས་བྱས། ཨ་ནི་ཕར་ཚུར་གཉིས་ཆ་འཕེན་པ་བྱས་ནས་ཨ་ནི་འོས་ཤོག་ཅིག་བླུགས་ནས། ད་ང་ཚོ་ཉམས་པ་སླར་གསོ་གི་དཀའ་ལས་བརྒྱབ། ད་ག་ནང་བཞིན་གྱི་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་པ་གི་དམངས་གཙོ་གོང་ས་མཆོག་གིས་མར་གནང་བཞག་རྒྱུ་གི་དམངས་གཙོ་དང་། ཨ་ནི་ང་ཚོ་དཔྱ་ཁྲལ་རིན་པོ་ཆེ་ལ་ཡ་དད་གུས་དང་བརྩི་བཀུར། མི་མང་སྐུ་ཚབ་གཟི་བརྗིད་དང་ལྡན་པ་བྱས་ནས། ཨ་ནི་ད་ད་ལྟ་ང་ཚོ་བོད་པ་གི་དམངས་གཙོ་འདི་ད་ཇི་ལྟར་བསམ་པ་ནང་ལ་ཡ་ད་ད་ལྟ་བསྟན་འཛིན་ལུང་རྟོགས་འགྲོ་ཚར་བའི་གཞུག་ལ་ཡ་ང་ཚོ་དམངས་གཙོ་བསྐྱར་ཐུབ་པ་བྱས་རེད་བ། དེ་ཚོ་དབུས་གཙང་མི་མང་གིས་ཧ་གོ་དགོས་ཡ་གལ་ཆེན་པོ་རེད། ད་དེ་སྤྱིར་བཏང་གི་དབུས་གཙང་མི་མང་དང་མདོ་སྨད་མི་མང་དང་ཨ་ནི་དེ་ཐུག་གོ་མ་རེད་ད། ད་ལྟ་ག་ལབ་དགོས་རེད། མདོ་སྟོད་མི་མང་ཐུག་གོ་མ་རེད་ད། དེ་ཐུག་ས་དེ། རྒྱ་ནག་ཝུ་ཧན་ན་ཚ་ལ་བརྟེན་ནས་ཨ་ནི་ཁོང་ཚོ་གི་ད་ལྟ་སྔོན་མ་གི་ཨ་ནི་བཀའ་ཤག་འདི་ལ་ལྟ་དགོས་བསམ་ནས་ཁོང་ཚོ་གི་དཔྱ་ཁྲལ་བཟོ་བཞག་རྒྱུ་འདི་ཨ་ནི་ཁོང་ཚོ་གི་ད་ལྟ་པད་མ་འབྱུང་གནས་དང་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་མགོ་ལ་ལྟ་འོང་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་ཨ་ནི། དེ་སྤྱི་འཐུས་ལྷན་ཚོགས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ད་ད་ལྟ་སྤྱི་འཐུས་རྒྱུན་ལས་ལ་ལྟ་འོང་དུས་ཙམ་པ་མགོ་སྒང་ལ་ལྟ་འོང་དུས་ཙམ་པ་ལ་ཡ་ཁོང་ཚོ་གི་ཁྲལ་དེ་ཐོན་པ་བྱས་ནས་ཨ་ནི་ཁོང་ཚོ་གི་འོས་ཤོག་བླུགས་བྱས་དེ་ཚོ་ཁྲིམས་ཞིབ་པ་དེ་གས་མར་ཕུད་ཡིན་ཙང་ཨ་ནི་ས་འོག་བདག་བདག་བྱས་ནས་སླེབས་རོགས་ད་ན། ད་ད་ལྟ་རྒན་གོག་དེ་ཚོ་ལ་པེ་ཤག་སྤྲད། གནོན་ཤུགས་སྤྲད། ཨ་ནི་བེད་དུ། ད་ད་ལྟ་ད་ནག་ཁོ་རང་ཚོ་གི་རྡ་རམ་ས་ལ་ངོ་རྒོལ་རྒྱག་ག་འགྲོ་ཐུབ་མཁན་དེ་གས་ཨ་ནི་གོང་ས་མཆོག་གི་བཀའ་བཀོད་སྒྲུབ་དགོས་རེད། དེ་མིན་གཞན་པ་གོང་ས་མཆོག་ལ་འདོད་པ་ཡོད་མ་རེད་མདོག་མདོག་བཤད། སྤྱི་ཚོགས་དཀྲུགས་བྱས། ད་དེ་རྒྱ་ནག་གུང་ཁྲན་ཏང་ལ་དགོས་ཡག་འདིར་ད། རྒྱ་ནག་གུང་ཁྲན་ཏང་གིས་བོད་པ་ནང་ལོགས་ལ་གོང་ས་མཆོག་ལ་དད་གུས་བརྩི་བཀུར་མེད་ན་ཁོ་ཚོ་དགའ་གོ། ད་དེ་ཡིན་དུས་ཙམ་པ་ལ་ཁོ་ཚོ་གིས་ད་དེ་རྒྱ་ནག་གུང་ཁྲན་ཏང་ལ་དགོས་ཡག་འདི་ད་ད་ནག་གིས་ཤེས་གོ་ད། ལུང་ཚན་ཞེ་དྲག་པ་ཅིག་ལ་ཨ་དུ་མེད་ན་གོང་ས་མཆོག་ལ་དད་གུས་ཡོད་མ་རེད་མདོག་མདོག་བོད་པ་ཁ་ཤས་ཅིག་ལ་དད་པ་ཡོད་རེད། ཁ་ཤས་ཅིག་ལ་ཡོད་མ་རེད་མདོག་མདོག་ཟེར་ནས་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་དེ་འདྲའི་དཀྲུགས་བྱས། ཨ་ནི་དགོས་ཡག་དེ་ག་རེ་ལབ་ན་ད་ནག་ཁོ་རང་ཚོ་གིས་སྲིད་དབང་སྒེར་གཅོད་བྱེད་དགོས་ཀྱི་ཡོད་རེད། ལྐོག་ཟ་རུལ་སུངས་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གིས་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། དཔེ་ཆ་བཞག་ན། སྐད་ཆ་བཤད་ན་ད་ང་ཚོ་གི་སྐུ་ངོ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་སོང་། བཀའ་བློན་བསྐོ་གི་མེད་ཟེར་ཁོ་གིས། བཀའ་བློན་བསྐོ་མ་བསྐོ་ཆ་ཚང་ཁོ་རང་དབང་ཆ་ཡིན་ལབ་སོང་། ཁ་དེ་ལབ་དུས་ཙམ་པ་ལ་ད་སྲིད་དབང་སྒེར་གཅོད་བཟོ་མེད་ལབ་ན་སུ་གནང་བ་འགྲོ་གི་རེད། སྲིད་དབང་སྒེར་གཅོད་རེད་བ། བཀའ་བློན་ལྔ་གི་རྐུབ་བཀྱག་འདི་སྲིད་སྐྱོང་གཅིག་གིས་ཟིན་པ་ཡིན་ན་དེ་སྲིད་དབང་སྒེར་གཅོད་རེད་བ། དོན་སྲིད་དབང་སྒེར་གཅོད་ལབ་ནས་རྦད་དུ། མི་ཚང་མ་སྐྱ་གཏུག་བྱས་ཨ་ནི་སྲིད་དབང་སྒེར་གཅོད་བྱེད་དགོས་མ་རེད་ད། དེ་སྲིད་དབང་སྒེར་གཅོད་ལབ་ནས་དེ་མགོ་ལ་རྭ་ཅོ་བྱས་ཡོད་མ་རེད་ད། དེ་སྲིད་དབང་སྒེར་གཅོད་རེད་ད། འོ་དེ་ཡིན་དུས་ཙམ་པ་ལ་ང་ཚོ་གི་སྲིད་དབང་སྒེར་གཅོད་ལབ་ནས་ཧ་གོ་དགོས་རེད་ལབ་ཀྱི་ཡོད་རེད་བ། ད་གནད་དོན་དེ་འདྲས་ཐུག་དུས་ཙམ་པ་ང་དེ། ད་ལྟ། ཟུར་པ་རྣམ་པ་དེ་གས་ཀྱི་ས་འོག་བདག་བདག་བྱེད་དགོས་ཡ་ད་དེ་ཚོ་ཚང་མ་དེ་སྲིད་དབང་སྒེར་གཅོད་དང་ལྐོག་ཟ་རུལ་སུངས་སྒང་ལ་ཡ་དོགས་གཞི། གསལ་པོ་གསལ་རྐྱང་འདུག་ཞུ་ཡ་ཡིན་རེད་བ། གཞན་པ་མ་གཏོགས་དེ་འདྲས་ཀྱི་གནད་དོན་ཅིག་ཡོང་དགོས་ཡ་ཡོད་མ་རེད། རྒྱ་ནག་ཝུ་ཧན་ན་ཚ་འདི་ང་ཚོ་བཙན་བྱོལ་ནང་ལ་དཀའ་ངལ་འཕྲད་པ་རེད། དཀའ་ངལ་འཕྲད་པ་ནང་བཞིན་གྱི་ང་རང་ཚོ་གི་ཡིན་ན་ཡང་ད་ད་ལྟ་རྦད་དེ་ཁོང་ཚོ་གི་ད་ས་འོག་བདག་བདག་བྱེད་མཁན་དང་དར་ནག་དེ་ཚོ་གི་རྦད་དེ་དེ་འཁྲུག་ཡ་འདི་ཨ་ནི་རྦད་དེ་ཆོལ་ཁ་གསུམ་འདི་བར་དུ་ལ་མི་མང་དཀྱིལ་ལ་རྙོག་དྲ་ལྷག་ཡོད་རེད་མདོག་མདོག་བཤད་ཀྱི་འདུག་དེ་རྩ་བ་ཉིད་ནས་མ་རེད་ད། དམིགས་བསལ་གྱི་ཨ་ནི་ག་ལབ་དགོས་རེད། མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཀྱིས་རྙོག་དྲ་བཟོས་རེད་མདོག་མདོག་བཤད་ཀྱི་འདུག་དེ་རྩ་བ་ཉིད་ནས་མ་རེད་ད། ཁྲིམས་ཞིབ་ལས་ཁང་། སྤྱི་འཐུས་ལྷན་ཚོགས་གཉིས་ཀ་ཐུག་རེད། དེ་སྐབས་སུ་གི་སྤྱི་འཐུས་ཀྱི་ཚོགས་གཙོ། དབུས་གཙང་སྤྲད་ན་མ་དག་རེད། ཚོགས་གཞོན་དབུས་གཙང་སྤྲད་ན་མ་དག་རེད། ད་ལྟ། དེ་གི། ཁྲིམས་ཞིབ་པ་དུ་མར་ཕུད་དགོས་རེད་ལབ་བྱས། གྲོས་འཆར་འདི་བཀའ་ཤག་ནས་འཁྱེར་ནས་སླེབས་མཁན་འདི། ཨ་ནི་མདོ་སྨད་སྤྲད་ན་མ་དག་པ་རེད་ཁོ་རང་། ཤར་ཕྱོགས་ཁུག་རྟ་མདོ་སྨད་སྤྲད་ན་མ་དག་ལ་འཁྱེར་སླེབས་རེད། དེ་ག་ལབ་ན་དེ་དུས་སྐབས་སུ་ཁོ་ཚོ་གི་ཁོ་རང་ཚོ་མི་མང་གི་སྐུ་ཚབ་ཡར་བསྐོས་བཞག་རྒྱུ་ནང་བཞིན་གྱི་ད་ལས་ཀ་འདི་དྲང་པོ་དྲང་བཞག་བྱེད་དགོས་ཨ། ང་ཚོ་མི་མང་གི་སྐུ་ཚབ་བྱས་ནས་ང་ཚོ་བསྐོས་ར་ཨ། ད་ད་ལྟ་དེ་ཁྲིམས་ཞིབ་པ་འདི་ཡ་གི་དངོས་གནས་ཀྱི་ཁྲིམས་བེད་སྤྱོད་ལོག་པ་བཏང་གི་འདུག་ཨ། ད་སྔོན་མ་ཁོ་རང་ཚོ་གི་བཀའ་ཤག་གིས་ཁོ་རང་ཚོ་ལ་ཡ་ཛི་རོ་སྤྲད་ན་ག་ཡེས་ཡེས་མ་ལབ་ན་བཀའ་ཤག་འདི་ལ་མགོ་སྒང་ལ་བཏགས་བྱས་བཀའ་ཤག་ཕུད་ཡ་གི་བཅའ་ཁྲིམས་བཟོ་རྒྱུ་འདི་ད་ང་ཚོ་སྤྱི་འཐུས་རྒྱུན་ལས་སྒང་ལ་བལྟ་གི་འདུག་ཨ། དེ་སྔོན་དེ་བྱས་པ་ཡིན་ན་ང་ཚོ་དམངས་གཙོ་འདི་དངོས་གནས་ཀྱི་སྲིད་དབང་སྒེར་གཅོད་སྒང་ལ་འགྲོ་གི་འདུག་ཨ། ཁོ་ཚོ་གིས་ཁོ་ཚོའི་དབང་ཆ་བེད་སྤྱོད་ལོག་པ་བཏང་གི་འདུག་ཨ་བསམ་ནས། དེ་བསམ་ནས་ཨ་ནི་ཁོ་ཚོ་གིས་ད་ལྟ་ཁྲིམས་ཞིབ་པ་འདི་ཡ་ཕུད་བཞག་རྒྱུ་ཅིག་རེད་བ། དེ་ཆོལ་ཁ་གསུམ་གྱི་གནད་འགག་མ་རེད་བ། དེ་དར་ནག་དང་དར་ནག་གི་སྲིད་དབང་སྒེར་གཅོད་བྱེད་ཡ་གི་ཐབས་ལམ་དེ་རེད་མ་གཏོགས་ཅིག་ཆོལ་ཁ་ཆོས་ལུགས་བར་ལ་རྩ་བ་ཉིད་ནས་ཨ་ནི་འགལ་ཟླ་ཡོད་མ་རེད་ཞུ་བ་ཡིན་རེད་བ། ཆོལ་ཁ་ཆོས་ལུགས་བཤད་པ་ཡིན་ན་དེ་སྐབས་སུ་གི་ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་ཀ་དབུས་གཙང་དཀྲིས་ན་མ་བདའ་བ་རེད་ཞུ་བ་ཡིན་རེད་བ། ད་ག་ནང་བཞིན་གྱི་ངས་དེ་དུས་དབུས་གཙང་རྒྱ་ཆེ་མི་མང་ལ་རེ་བ་བརྒྱབ་པ་ཡིན། རེ་བ་བརྒྱབ་པ་ནང་བཞིན་དབུས་གཙང་རྒྱ་ཆེ་མི་མང་ག་དངོས་གནས་ཀྱི་གཟི་བརྗིད་དང་ལྡན་པ་ཞིག་ཕྱག་ལས་ཅིག་གནང་གི་རེད་བསམ་རེ་བ་བརྒྱབ་པ་ཡིན་རེད་བ། ག་རེ་བྱས་ལབ་ན་དེ་སྐབས་སུ་ངས་ག་རེ་བསམ་སོང་ལབ་ན། ད་ལྟ་འབྲུག་ཆུ་དངོས་གྲུབ་དེ་སྲིད་སྐྱོང་བསྐོས་བཞག་རོགས་བྱས་ན། ང་ཚོ་བོད་པ་དེ་ཞི་འཇགས་དང་ཨ་ནི་དངོས་གནས་ཀྱི་ཞི་འཇམ་པོ། ཨ་ནི་བལ་དུ་ཕར་ཚུར་གནོད་སེལ་དགོས་ཚུལ་ཆུ་ནས་མ་ཡོང་བ། ང་རང་ཚོ་བོད་པ་ཞི་འཇམ་པོ་ཡོང་རེད་བསམ་ནས་ང་འབྲུག་ཆུ་དངོས་གྲུབ་ལ་རྒྱབ་སྐྱོར་བྱས་པ་དེ་ངས་ཆོལ་ཁ་ཆོས་ལུགས་ཕྱོགས་ཞེན་བྱས་ནས་མ་རེད་བ། ང་ཚོ་བོད་མི་མང་གི་རྩ་དོན་བོད་མི་གཅིག་སྒྲིལ་ཡོང་ཡག་གི་ཆེད་དུ་རེད་བ། དེ་ཡོང་དུས་བསམ་པ་ལ་ངས་དེ་དུས་དངོས་གནས་ཀྱི་དྲང་པོ་བཤད་དགོས་ར། མི་མང་ད་སྤྱི་ཚོགས་དྲ་ལམ་སྒང་ལ་སྐད་ཆ་འཁྲུག་པ་རྒྱག་རེས་བཙལ་དུས་བསམ་པ་ལ་ང་རང་གི་ཨ་ཁུ་སྐལ་རྡོར་ལ་རྒྱ་འདྲེ་རྒྱབ་པ་ཡིན། ད་ག་ནང་བཞིན་སྤེན་པ་ཚེ་རིང་ལ་ལབ་པ་ཡིན། དེ་ཚོ་ལབ་དགོས་ཡ་རྒྱུ་མཚན་དེ་ང་ད་འབྲུག་ཆུ་དངོས་གྲུབ་དེ་སྤྱི་འཐུས་སྲིད་སྐྱོང་ལ་སླེབས་རོགས་བྱས་པ་ཡིན་ན། ད་ལྟ་ནང་བཞིན་བོད་པ་འདི་ཤོག་ཁ་གསུམ་བྱས་ཤོག་ཁ་གཉིས་གསུམ་བཞི་བྱས་མ་ཆགས་པ་བྱས་ནས་ང་ཚོ་གཞི་རྩ་འདི་ལྡན་པ་གཞི་རྩ་འདི་ཞི་འཇམ་ཅིག་བྱས་ཡོང་གི་རེད་བསམ་དུས་བསམ་པ་ལ་དབུས་གཙང་རྒྱ་ཆེ་མི་མང་གིས་ཨ་ནི་དར་ནག་ཁ་ཤུགས་ནས་རྒྱུགས་ནས་ཨ་ནི་དབུས་གཙང་རྒྱ་ཆེ་མི་མང་གིས་ད་རེས་བོད་པ་གློད་ཡོད་རེད་ད། མ་འོངས་པ་དེ་འདྲ་མ་གནང་རོགས་གནང་། དབུས་གཙང་རྒྱ་ཆེ་མི་མང་ད་ད་ལྟ་མཐོང་གི་འདུག་ཨ། ད་དངོས་གནས་ཀྱི་སེར་སེར་འགྲོ་གི་འདུག་ད། ད་ད་ལྟ་ལབ་བར་དབུས་གཙང་རྒྱ་ཆེ་མི་མང་ཁོ་རང་ཚོ་ཤེས་བར་ད། ང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་ང་ཚོ་མི་འབོར་མང་ཤོས་ཡིན་ལབ་བར་ར། འོས་ཤོག་ང་ཚོ་སྤྲད་ཀྱི་ལབ་བར་ར། ང་ཚོ་དབུས་གཙང་རྒྱ་ཆེ་མི་མང་འདི་ཨ་ནི་མི་རིགས་ཨ་ནི་ག་ལབ་དགོས་རེད། དཔེ་དུ་གཞི་རྩ་བརྟན་པོ་ཨ་ནི་ད་དེ་འདྲ་ཡིན་ལབ་བར། ཡིན་ན་ཁ་ལ་ཉན་ས་འདི་ད་ད་ལྟ་ལྷ་ས་བདེ་སྐྱིད་ལབ་ཡ་འདི་ག་རེད། ལྷ་ས་བདེ་སྐྱིད་ལབ་ཡ་འདི་བོད་པའི་སྤྱི་ཚོགས་དཀྲུག་གི་ཡོད་པ་འདི་ད་གསལ་པོ་སྟོན་གི་འདུག་ཁ་སང་གོང་ས་མཆོག་ལ་ཡ་ཨ་ནི་དཔེ་དུ་མཚན་སྨད་ཞུ་མཁན་འདི་ལ་རྒྱབ་སྐྱོར་ག་ཚོད་བྱས་ཀྱི་འདུག་ལྷ་ས་བདེ་སྐྱིད། ལྷ་ས་བདེ་སྐྱིད་ཨ་ནི་མགོ་ལོག་པད་མ་བཟང་པོ་གིས་ད་གོང་ས་མཆོག་ལ་ཡ་ཨ་ནི་ངས་ཁ་སང་དཔེ་དུ་མཚན་སྨད་ག་ཚོད་ཞུ་གི་འདུག་དེ་ཚོ་ལ་ད་དབུས་གཙང་མི་མང་གི་ཁ་ལ་ཉན་བྱས་ད་ད་ལྟ་སྲིད་སྐྱོང་བླུགས་རེད་ར། ཡིན་ན་འགྲིག་གོ་རེད། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཕྱག་ལས་གནང་གི་ཡོད་རེད། ང་རང་ཚོ་གིས་དར་ནག་གི་ལས་ཀ་དེ་བྱེད་རྒྱུ་ཡོད་མ་རེད། དར་ནག་ཁོ་རང་ཚོ་འདོད་པ་མེད་ན་སྲིད་སྐྱོང་ལ་ངོས་ལེན་མེད་ལབ་པ་རེད། ང་ཚོ་ད་ལྟ་བར་དུ་སྲིད་སྐྱོང་ལ་ངོས་ལེན་མེད་ལབ་བྱས། ས་འོག་ད་བར་དུ་འཛམ་བུ་གླིང་མདུན་ལ་ཞབས་འདྲེན་ཞུས་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱག་ནས་འགྲོ་མེད་ད། དེ་ག་རེ་བྱས་ལབ་ན་ང་ཚོ་ལ་བོད་པ་ལ་ཤ་ཁྲག་བོད་པ་ཤ་ཁྲག་ལ་ཤ་ཞེན་ཡོད་པ་དེ་སྟོན་གི་ཡོད་ད། ངོ་རྒོལ་དར་ནག་གི་ལ་ལྷག་ཙམ་རྒྱག་ཐུབ་ཀྱི་ཡོད་ད། ད་ག་ནང་བཞིན་གྱི་སྤོ་ཏོ་འཇམ་དབྱངས་བསྟན་འཛིན་ག་ལབ་སོང་ལབ་ན་ང་ཚོ་ཡོང་ཐུབ་མི་འདུག་ལབ་སོང་། ང་ཚོ་ལ་སྤྱི་འཐུས་དེ་ཚོ་གིས་མ་ཡོང་རོགས་བྱོས་ལབ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་དེ་ཚོ་གིས་ཐལ་མོ་གནང་ནས་བསྟན་སོང་ད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ཁོ་ཚོ་མ་ཤེས་ཕར་ཞོག་བསྡད་ཡོད་རེད་ད། རྡ་རམ་ས་ལ་ཁྱོད་ཚོ་མ་ཡོང་རོགས་བྱོས་མ་ཞུ། ང་ཚོ་བོད་པ་ཞབས་འདྲེན་ཞུ་ཡག་ཅིག་མ་གཏོགས་གང་ཕན་ཐོགས་ཀྱི་མ་རེད། དར་ནག་ཚོགས་པ་དེ་ལ་སླེབས་བསྡད་ཡོད་རེད། སླེབས་མཁན་དེ་ག་ནི་སྤོ་མ་ཆ་ཚང་རེད། ཁྱོད་རང་ཚོ་མོ་ཊ་མོ་ཊ་བྱས་ནས་ཡོང་དགོས་ཡ་ཡོད་མ་རེད་ལ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་གཙོས་པའི་གི་ཁོ་ཚོ་གིས་ང་ཚོ་ལ་ཐལ་མོ་བླངས་ནས་ཨ་ནི་མི་མང་དེ་ཚོ་ལ་ཐལ་མོ་བླངས་ནས་འགྲོ་ཡོད་མ་རེད་མ་གཏོགས་ཅིག་ང་ཚོ་མི་མང་དེ་ཚོ་ཁྱོད་ཚོ་དར་ནག་ད་ལྟ་དེ་འཇམ་དབྱངས་བསྟན་འཛིན་སྤོ་ཏོ་ཁྱོད་རང་འདྲ་བོ་དེ་ཚོ་ལ་ཞེད་ནི་མ་རེད་ད། ཁྱོད་རང་བོད་པ་གི་ཞབས་འདྲེན་ཞུ་མཁན། བོད་པ་གི་གོང་ས་མཆོག་གི་བཀའ་ལ་བརྩི་གི་ཡིན་ལབ་བྱས་གོང་ས་མཆོག་མཚན་བེད་སྤྱོད་བཏང་བྱས་གོང་ས་མཆོག་ལ་བཀའ་ལ་མ་བརྩི་མཁན། ང་ཚོ་བོད་པའི་ཞབས་འདྲེན་ཞུས་ནས་ག་ས་ག་ལ་ངོ་རྒོལ་རྒྱག་འགྲོ་དུས་ངས་འཇམ་དབྱངས་བསྟན་འཛིན་སྤོ་ཏོ་ཁྱོད་རང་ལ་ལབ་ཀྱི་ཡོད་ད། དངོས་གནས་ཀྱི་རྒྱ་མི་གི་སོ་པ་དེ་ད་ཁྱོད་ཚོ་རེད་ཧ་གོ་ཡོད་བ། འོ་དེ་ལབ་ཡ་དེ་དེ་ཡིན་དུས་བསམ་པ་ལ་ང་ཚོ་ལ་ད་ལྟ་ཕར་ཞོག་སྤྱི་འཐུས་རྒན་ཨ་འབྲུག་ཚེ་བརྟན། ད་ལྟ་གསེར་རྟ་ཚུལ་ཁྲིམས་ཨ་ནི་དེ་ཚོ་འདི་གས་ཀྱི་ང་ཚོ་ལ་རྩ་བ་ཉིད་ནས་མ་ཡོང་རོགས་བྱོས་ཟེར་ཐལ་མོ་བླངས་ནས་ང་ཚོ་འགྲོ་མེད་ད། ང་ཚོ་ཁྱོད་རང་ཚོ་ལ་ཞེད་ད། ཁྱོད་རང་ཚོ་ལ་སྐྲག་ནས་མེད་ད། གདོང་པ་ཐུག་ནས་སྐད་ཆ་བཤད་ཡ་མེད་པ་དེ་འདྲས་མེད་ད། ཅིག་སླེབས་ཚར་བ་ཡིན་ན་ང་ཚོ་གི་སྐད་ཆ་ཚང་མ་གཙང་མ་བཟོ་གི་རེད་ད། རྡ་རམ་ས་ལ་ཁྱོད་ཚོ་འདྲ་བོ་ཡར་ཅིག་འགྲོ་མར་ཅིག་འགྲོ་ཅིག་མ་ད། ཁྱོད་རང་ཚོ་འདྲ་བོ་དཔལ་འབྱོར་བསྡུ་རུབ་བྱེད་ཡ་ཆེད་དུ་མ་རེད་ད། ང་ཚོ་ཁྱོད་ཚོ་དེ་འདྲའི་དཔལ་འབྱོར་ག་པར་རག་སོང་། དེ་དྲི་བ་རེད་ད། ཁྱོད་རང་ཚོ་དཔལ་འབྱོར་དེ་ཞལ་འདེབས་གནང་སོང་ལབ་ཡོད་རེད་མ་གཏོགས་མི་སུ་གིས་གནང་སོང་ལབ་ཁྱོད་རང་ཚོ་གསལ་པོ་བཟོ་ཡ་མ་རེད་ད། དེ་ཚོ་དཔལ་འབྱོར་དེ་ཚོ་ག་ནས་སླེབས་རེད། དོགས་པ་ཡོད་ད། དོགས་པ་ཡོད་ད། དར་ནག་དེ་ཚོ་ལ་དོགས་པ་ཡོད་ད། ད་ལྟ་ལྷ་ས་བདེ་སྐྱིད་ལབ་ཡ་དེ་གི་ཅིག་ཇོ་བོ་འདུག་ལ་ཅིག་ཁྱི་བྱས་ཡར་སླེབས་རེད་ཅིག་ལབ་གི་འདུག་དོགས་པ་ཡོད་ད། དོགས་པ་ཡོད་ད། ཁ་སང་གཙང་བུ་མོ་ལབ་ཡ་དེ་ཤེས་ཀྱི་འདུག་དེ་ཚོ་དོགས་པ་ཡོད་ད། དོགས་པ་ཡོད་ད་ཅི་ཡིག་ཆ་ཅིག་སྤྲད་དུས་ཙམ་པ་ཡིག་ཆ་ཚང་མ་ཁྱེར་སླེབས་ལ་ཅི་ད་ལྟ་སྦྲག་ཁང་དུ་སོང་ང་ལ་ཡོད་དངོས་གནས་དོགས་གཞི་ཡོད་ད་དེ་གས་ལ། དེ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ། སུ་གི་ཆོལ་ཁ་ཆོས་ལུགས་རེད་འདུག་ཆོས་གཞིས་རེད་འདུག་ཆོས་ལུགས་རེད་འདུག་སུ་གི་དྲང་པོ་བྱེད་ཀྱི་འདུག་དེ་ཚོ་གསལ་པོ་གནང་རོགས་གནང་རེད་བ། དབུས་གཙང་རྒྱ་ཆེ་མི་མང་གི་འབྲུག་ཆུ་དངོས་གྲུབ་ལ་འོས་བསྡུ་བླུག་མ་དགོས་རྒྱུ་མཚན་ག་ལ་རེད། དེ་གས་དེ་དབུས་གཙང་མི་མང་སེམས་པ་ཉར་རོགས་གནང་རེད་བ། ང་ཚོ་བཤད་དགོས་ཡ་གལ་མི་འདུག་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ཞེ་དྲག་ཞེ་དྲག་བཤད་ཡ་ལྷག་མི་འདུག་རེད་བ། ད་ད་ལྟ་དབུས་གཙང་མི་མང་གི་བེད་སྤྱོད་བཏང་ཡ་འདི་མི། སྤྱི་ཚོགས་ནང་ལ་ནང་ཤག་བརྗོད་དུས་ནས་ཨ་ནི་དཀྲུག་ཤིང་རྒྱག་དང་ངས་སྨྱོ་བཙུགས་བཙུགས་དེ་གས་ཚང་མ་དེ་བེད་སྤྱོད་བཏང་བྱས་ད་བོད་པའི་སྤྱི་ཚོགས་དཀྲུག་པ་སླེབས་འདུག་དེ་དར་ནག་གི་བེད་སྤྱོད་བཏང་གི་འདུག་ད་ཡིན་ན་དར་ནག་གི་ད་ལྟ་ཨ་མ་བསྟན་ཡག་གི་ཁ་ཚོ་སྤྱི་འཐུས་ཚོ་ཚོ་ལ་ག་རེ་ལབ་ཀྱི་འདུག་ང་ཚོ་དེ་གི་ག་རེ་ཟ། དེ་དགོས་ཡ་མི་འདུག་ད་ལྟ་ཆོས་ཆོས་སྤྱི་འཐུས་དགོས་ཡ་མི་འདུག་ཨ་མ་བསྟན་ཡག་ལ་ཞུ་ཡ་ལ་ཡ་ད་ལྟ་ང་ཚོ་ཆོས་ཆོས་ལྔ་དེ་གི་བོད་པ་དེ་འདྲ་འདྲ་ནང་ལ་མ་འདྲ། དངོས་གནས་ཀྱི་འཛམ་བུ་གླིང་ལ་ཡང་བོད་པ་ལབ་ཡ་དེ་ཆོས་དང་རིག་གཞུང་ཡག་པོ་ཡོད་རེད། ཡ་རབས་སྤྱོད་བཟང་ཡོད་རེད་ལབ་ཡ་དེ་གོང་ས་མཆོག་བརྩིས་པའི་གི་ཨ་ནི་ཆོས་ཆོས་རྣམ་པ་འདི་ཡ་གི་ཕན་ཐོགས་ནས་ཡོང་བཞག་རྒྱུ་ཤ་སྟག་རེད་ད། ད་འདི་མི་དགོས་ལབ་ན་ད་ང་ཚོ་ལ་ཁྱོད་རང་དེ་ལས་ཀྱང་དགོས་ཡ་མེད་ད། ག་རེ་བྱས་རེད་ལབ་ན་ཁྱོད་ག་རེ་བྱས་བཞག་ཡོད། ཁྱོད་ཀྱིས་བོད་པ་ལ་ག་རེ་བྱས་བཞག་ཡོད། ང་ལ་ཁྱོད་རང་ལ་ག་རེ་བྱས་བཞག་ཡོད་སྐད་ཆ་དྲི་མདོག་ཁ་པོ་རེད་ར། ལོ་བརྒྱད་ལས་ཀ་བྱས་ཡིན་ད་ལོ་བརྒྱད། ཊི་བེཊ་ཚགས་པར་ནང་ལ་ཡ། ལོ་བརྒྱད་ལས་ཀ་བྱས་ཡིན་ད། ཡོ་ཨ། བཤད་དགོས་ན་ཁྱོད་རང་ལ། ཁྱོད་ག་རེ་བྱས་བཞག་ཡོད་ཡོ་ཨ། ཁྱོད་ཀྱིས་སོ་སོའི་ལྟོ་གོས་རག་ཡ་ཆེད་དུ་དྲུང་ཆེ་འདྲ་ཚོ་ཟླ་བ་ལ་ཟླ་ཕོགས་ལེན་བསྡད་ཡིན་པ། ང་ཚོ་གི་ལས་ཀ་ལ་གླ་ཆ་མེད་འཇོག་བྱེད་ཡིན་ད། དེ་ཚོ་ལོགས་ཀ་རེད་ད། ང་གཉིས་ཤ་བཙོས་པ་ཡིན་ན་ཤ་གི་ཁོ་དེ་ལོགས་ཀ་རེད་ད། ཧ་གོ་ཡོ་ཨ། ད་ག་ནང་བཞིན་སོ་སོའི་མི་ཚེ་ནང་ལ་ག་རེ་བྱས་བཞག་ཡོད། མི་ཚེ་ནང་ལ་ཕ་མ་སྤུན་ཀྱག་ལ་ཕན་ཐོགས་བཞག་ཡོད་པས། མི་རབས་འདི་མི་རིགས་འདི་ལ་ཕན་ཐོགས་བཞག་ཡོད་པས། ཡང་ན། སོ་སོ་གི་དཔེ་དུ་ཤི་པ་ཕོ་དང་འདྲ་འདྲ་བྱས་ནས་ཕྱག་ལས་གནང་བཞག་ཡོད་ཡོད། ག་རེ་སྟོན་ཡ་ཡོད། ཡང་མིན་ན་གོང་ས་མཆོག་ལ་ཞབས་ཕྱི་ཞུས་ནས་གོང་ས་མཆོག་གི་བཀའ་བཀོད་ག་རེ་བསྒྲུབས་བཞག་ཡོད། བོད་པའི་སྤྱི་ཚོགས་དཀྲུག་ཡ་གི་མ་གཏོགས་བཀའ་བཀོད་ཅིག་བསྒྲུབས་ཡོད་མེད་བ། ད་ལྟ་འཇམ་དབྱངས་བསྟན་འཛིན་སྨྱོན་པ་དང་ཆོས་སྐྱིད་སྨྱོན་པ་དང་ཁྱོད་ཚོ་གིས་ག་རེ་བྱས་བཞག་ཡོད་ཨ། ད་དུང་ཅིག་སི་ཊི་བེཊ་ལ་ཤ་ཡ་བདེ་མཆོག་འདྲ་བོ་ལབ་ཀྱི་འདུག་ར། བསྟན་འཛིན་ཡེ་ཤེས་ལ་གཏོར་མ་འདྲ་བོ་ལབ་ཀྱི་འདུག་ར། ཅིག་ཆོས་སྨན་མཆོག་ལ་དེ་ཚོ་ལ་ང་ཚོ་བསྟན་འཛིན་ལུང་རྟོགས་དེ་ཚོ་ལ་ཅིག་འདྲ་མི་འདྲ་འདྲ་བོ་ལབ་ག་ཅིག་གཡུག་ཤོག་ཁྱོད་རང་། དེ་ཚོ་དངོས་གནས་བོད་པའི་རྩ་དོན་ལ་ལས་ཀ་བྱེད་མཁན་རེད། ད་ག་ནང་བཞིན་གྱི་ངས་ཡང་བསྐྱར་ནན་པོ་བྱས་ནས་ཞུ་གི་ཡིན་རོ། ང་ཚོ་གི་དབུས་གཙང་ཆོལ་ཁ་ལ་གུས་ཞབས་བྱེད་ཀྱི་ཡོད། ད་ག་ནང་བཞིན་མདོ་སྨད་ཆོལ་ཁ་ལ་གུས་ཞབས་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ང་ཚོ་མདོ་སྟོད་ཆུ་བཞི་སྒང་དྲུག་ལ་ཁྱོད་ཚོ་གུས་ཞབས་དགོས་ཀྱི་ཡོད། ང་ཚོ་མདོ་སྟོད་ཆུ་བཞི་སྒང་དྲུག་འདི་མིང་འདི་ང་ཚོ་གི་ཨ་ནི་ཆུ་བཞི་སྒང་དྲུག་གི་བསྟན་སྲུང་དང་བླངས་དམག་གི་ཕྱག་ལས་གནང་ཡིན་ནི་དཀའ་ལས་རྒྱབ་ནས་ཡོང་བཞག་ཆོག་གི་མིང་ཅིག་རེད། ད་ཡིན་ན་གི་དེ་ལ་གོང་ས་མཆོག་གི་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི། ད་ག་ལབ་དགོས་རེད། ཆུ་བཞི་སྒང་དྲུག་གསར་རྙིང་བར་དུ་ལ་ཡ་འབྲེལ་བ་མཐུད། དེའི་གཞུག་ལ་ཡ་གོང་ས་མཆོག་གིས་ན་ཁ་ཡ་བཏགས་ས་ཞིག་འདུག་བཏགས་ལབ་བྱས། ང་ཚོ་ད་ལྟ་མདོ་སྟོད་ཆུ་བཞི་སྒང་དྲུག་འདི་ང་རང་ཚོ་གི་མདོ་སྟོད་རྒྱ་ཆེ་མི་མང་གི་བླ་སྲོག་ཡིན་ད། འདི་ལ་ཡ་འདྲ་མི་འདྲ་ལབ་ན་འགྲིག་གི་མེད་ད། འོ་དེ་ག་དེ་ངས་ཀྱི་གསལ་པོ་བྱས་ནས་ཞུ་ཡ་ཡིན་རེད་བ། འདྲ་མི་འདྲ་ལབ་ཆོག་གི་མེད་ད་ཡོ། ལབ་པ་ཡིན་ན་མདོ་སྟོད་རྒྱ་ཆེ་མི་མང་ཚང་མ་ལ་ལབ་དགོས་པ་རེད་ད་ཁྱོད་ཚོ་གི། དེ་ཡིན་དུས་ཙམ་པ་ལ་ཁྱོད་ཚོ་བསམ་བློ་བཏང་དགོས་ཡོད། འོ་དེ་གསལ་པོ་བྱས་ནས་ཞུ་ཡ་ཡིན། གཞན་པ་སྐད་ཞུ་ཡ་མེད། ཨ་ནི་མི་མང་ལྷན་རྒྱས་ཁྱེད་རྣམ་པ་ཚང་མ་གི་ཨ་ནི་ང་ཚོ་གི་ངེད་ཀྱི་དྲ་རྒྱ་ལ་ཡ་ཨ་ནི་གཟིགས་སྐྱོང་གནང་པ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཤེར་བྱས་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་བྱས་ན་ང་ད་ལྟ་དེ་ལ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་དེ་གི་ནང་ལ་ལས་ཀ་བྱེད་དུས་ཙམ་པ་ལ་ཡ་ཨ་ནི་ད་ད་ལྟ་ཆོས་སྐྱིད་སྨྱོན་པ་དང་དེ་ཚོ་གི་ཅིག་ལོག་བཤད་བཟོ་བཞག་རྒྱུ་དེ་འདྲའི་ཁ་ཤས་མཐོང་ཡོང་དུས་ཙམ་པ་ལ་ཡ་དངོས་གནས་བློ་རྩ་བ་ཉིད་ནས་བདེ་མ་སོང་བ། དེ་བྱས་ནས་ཨ་ནི་ང་ཐོན་སླེབས་ཡིན་ཞུ་ཡ་ཡིན། ད་གཞན་པ་དུས་ཚོད་མི་འདུག་དགོངས་པ་མ་ཚོམ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།